RFA, Channel 1. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2139། རབ་གནས་ཆུ་འབྲུག་ལོའི་བོད་ཟླ་12པའི་ཚེས་10དང་། ཕྱི་ལོ་2013ལོའི་ཕྱི་ཟླ་དང་པོའི་ཚེས་21། གཟའ་ཟླ་བའི་དྲ་བརྙན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་པ་སངས་དོན་ལྡན་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་གིས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་ལྷན་ཚོགས་བསྐྱངས་བཞིན་ཡོད་པའི་སྐོར། ས་གནས་ནས་འདི་གའི་ཆེད་གཉེར་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་དང་འབྲེལ་བ་མ་ཞུས་གོང་དུ། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་20ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་འབྲས་སྤུངས་དགོན་དུ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཀྱི་ཉི་མ་བཞི་པའི་སྔ་དྲོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྟ་བ་དང་གྲུབ་མཐའི་ལྟ་བ་སོ་སོ་མི་འདྲ་བའི་གུས་བཀུར་ཞུ་རྒྱུ་དང་། དེའི་སྐོར་ལ་ལམ་སྟོན་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། ཆོས་ལུགས་ཁག་གི་རྗེས་འབྲང་པ་དང་ལྷག་པར་དུ་ནང་པའི་ལྟ་གྲུབ་སྨྲ་བ་ཕན་ཚུན་འགལ་ཟླར་འགྱུར་གྱི་ཡོད་ན་ཡང་། གྲུབ་མཐའ་སྨྲ་བ་གཞན་དག་དེ་ཟུར་ཕུད་བྱ་རྒྱུ་མེད། གང་ཡིན་ཞེ་ན། གྲུབ་མཐའ་སྨྲ་བ་གཞན་དག་དེ་མི་ཁག་ཅིག་ལ་ཧ་ཅང་གི་ཕན་ཐོགས་ཡོད་པར་བརྟེན། གྲུབ་མཐའ་སྨྲ་བ་དེར་གུས་བརྩི་ཞུ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད། སྤྱིར་བཏང་ངོས་ཀྱིས་ནང་པའི་ཆོས་ནས་བཤད་པ་དེར་བདེན་དཔང་ར་སྤྲོད་བྱེད་དགོས་ཟེར་གྱི་མེད། ཡིན་ན་ཡང་ངོས་ཀྱིས་དེ་སྔོན་སྐྱེ་བ་སྔ་ཕྱི་གསལ་པོ་དྲན་ཐུབ་པའི་རྒྱ་གར་བ་ལོ་ན་ཆུང་ཆུང་དེ་འདྲས་མཐོང་མྱོང་ཡོད་པ་མ་ཟད། སྐྱེ་བ་སྔ་ཕྱི་དྲན་ཐུབ་པའི་མི་སྣ་དེ་ཚོར་དོ་སྣང་བྱེད་སྐབས། སྐྱེ་བ་སྔོན་མ་དྲན་མཁན་དེ་དག་ལོ་ན་ཆུང་དུས་ནས་དྲན་ཐུབ་ཀྱི་ཡོད། འོན་ཀྱང་རིམ་བཞིན་ལུས་པོའི་འཚར་ལོངས་དང་། ལྷན་སྐྱེས་དྲན་པའི་ཤེས་པ་དེ་ཉམས་འགྲོ་གི་ཡོད་པའི་ཚོར་སྣང་བྱུང་། ཞེས་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་སྐབས་གཉིས་པའི་སྲིད་འཛིན་གྱི་མཛད་ཁུར་དམ་འབུལ་ཞུས་ཡོད་འདུག་དེ་ཡང་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཁ་ས་ཚེས་20ཉིན་གཞུང་འབྲེལ་གྱི་ཐོག་ནས་ཕོ་བྲང་དཀར་པོའི་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་དཔོན་ཆེན་མོ་བ་སྐུ་ཞབས་ཇོན་རོ་བར་ཊི་མཆོག་གི་མདུན་དུ་སྐབས་གཉིས་པའི་མཛད་ཁུར་གྱི་དམ་བཅའ་ཕུལ་ཡོད་པ་དང་། ད་ག་ནང་བཞིན་སྲིད་འཛིན་གཞོན་པ་མཆོག་གིས་ཀྱང་ཁོང་གི་ལས་ཁུངས་ནང་མཛད་ཁུར་དམ་འབུལ་གནང་འདུག་རྩ་བའི་རྩ་ཁྲིམས་གཞིར་བཟུང་ལྟར་ན། ཕྱི་ཟླ་དང་པོའི་ཚེས་20ཉིན་སྲིད་འཛིན་བགྲེས་གཞོན་གྱི་དམ་བཅའ་ཕུལ་དགོས་ཀྱི་ཡོད་ཀྱང་། ཁ་ས་གཟའ་ཉི་མ་སྟབས། རྩ་ཁྲིམས་དགོངས་དོན་ལྟར་ཉིན་དེར་ཁོང་རྣམ་གཉིས་ཀྱི་ནང་མི་མཉམ་ཞུགས་ཀྱི་ཐོག་ནས་མཛད་སྒོ་སྟབས་བདེ་ཞིག་དང་བསྟུན་དམ་བཅའ་ཕུལ་ཡོད་པ་ལས། རྒྱལ་ཡོངས་ཀྱི་དམ་བཅའ་མཛད་སྒོ་དངོས་གཞི་ད་རིང་ཚེས་21སྟེ། ཨ་མི་རི་ཀའི་སྤྱི་དམངས་དང་མི་རིགས་ནག་པོའི་རང་དབང་འཐབ་རྩོད་པ་ཌོག་ཊར་མར་ཊིན་ལུ་ཐར་ཀིང་དམ་པའི་ཉིན་མོ་སྲུང་བརྩི་ཞུ་བའི་དུས་ཚོད་དང་བསྟུན་ཏེ། གྲོས་ཚོགས་ཀྱི་མདུན་ཐང་དུ་མཛད་སྒོ་གནང་གི་ཡོད་པ་རེད། དེ་སྔ་ལོ་བཞིའི་གོང་དང་མི་འདྲ་བར། ཐེངས་འདིའི་མཛད་སྒོའི་སྐབས་མི་མང་འབུམ་དྲུག་ནས་བརྒྱད་བར་འདུ་འཛོམས་ཡོང་རྒྱུའི་ཚོད་རྩིས་བྱེད་ཀྱི་ཡོད་འདུག་མཛད་སྒོའི་ཐོག་སྲིད་འཛིན་ཨོ་བྷ་མ་མཆོག་གིས་འདས་པའི་ལོ་བཞིའི་རིང་གི་ལས་དོན་དང་དཀའ་རྙོག་རིགས་གཞི་ལ་བཞག་པའི་ཐོག་ནས། འབྱུང་འགྱུར་ལོ་བཞིའི་རིང་སྲིད་བྱུས་འཛིན་ཕྱོགས་ཀྱི་གནད་དོན་ཕྱིར་བསྒྲགས་གནང་རྒྱུ་ཡིན་པ་རེད། སྤྱི་ཟླ་དང་པོའི་ཚེས་20ཡི་སྔ་དྲོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བྱང་ཕྱོགས་ཞུ་གཏུག་ལས་འགུལ་ཚོགས་ཆུང་གི་གོ་སྒྲིག་འོག་གནས་མཆོག་རྡོ་རྗེ་གདན་ལ་རྙིང་མའི་སྨོན་ལམ་ཆེན་མོ་ཐེངས་20པ་དེ་འཚོགས་བཞིན་ཡོད་པ་དང་སྟབས་བསྟུན་ནས། སྟག་ལུང་རྩེ་ཁྲི་རིན་པོ་ཆེ་མཆོག་དང་། ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་སྨན་གླིང་མཁྱེན་བརྩེ། རྣམ་གྲོལ་གླིང་ཀོང་ཇོ་རིན་པོ་ཆེ་སོགས་དབུ་བཞུགས་ཀྱིས་མཁན་བླ་འདུས་ཚོགས་8000ལྷག་ཙམ་དང་། དེ་བཞིན་ཧིན་རྡུ་དང་ཡེ་ཤུ། ཁ་ཆེ་སོགས་ཀྱི་ཆོས་ལུགས་སྐུ་ཚབ་བཅས་མཉམ་ཞུགས་ཀྱིས་བོད་བསྟན་སྲིད་ཀྱི་ཆེད་རང་ལུས་མེར་སྲེག་བཏང་གནང་མཁན་རྣམས་ཀྱི་ཆེད་དུ་ཆོས་ལུགས་མི་འདྲ་བ་སོ་སོའི་སྨོན་ལམ་གསུང་འདོན་གནང་ཡོད་པ་མ་ཟད། འདུས་མང་དབུས་སུ་བོད་རང་དབང་གི་ཆེད་དུ་རང་ལུས་མེར་སྲེག་བཏང་གནང་མཁན་རྒྱལ་གཅེས་དཔའ་བོ་97རྣམས་ཀྱི་ཆེད་དུ་བསྔོ་སྨོན་སྨོན་ལམ་གསུང་འདོན་གནང་ཡོད་པ་དང་། རྡོ་རྗེ་གདན་ཆོས་ལུགས་ལྷན་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཁེན་ལགས་ཀྱིས་ཆོས་ལུགས་ཚང་མས་འགྲོ་བ་མིའི་ཐོབ་ཐང་དང་གཞན་ཕན་སྙིང་རྗེར་བརྩི་བཀུར་དང་ཉམས་ལེན་བྱེད་བཞིན་ཡོད་པ། བོད་ནང་ཆོས་དད་རང་དབང་མེད་པ། རྒྱ་ནག་གཞུང་གིས་བོད་ནང་མནར་གཅོད་དང་དྲག་སྤྱོད་བྱས་པའི་རྐྱེན་གྱིས་མི་97རང་ལུས་མེར་སྲེག་བཏང་ཡོད། དེ་བཞིན་རྒྱ་ནག་གཞུང་གི་དྲག་པོའི་གདུག་རྩུབ་ཀྱི་བྱ་སྤྱོད་འདི་ལ་ངོ་རྒོལ་གནང་གི་ཡོད་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ཐའེ་ཝན་ནང་བོད་ནང་བོད་མི་རང་ལུས་མེར་སྲེག་བཏང་མཁན་འདས་པོ་ཚོའི་ཆེད་མཆོད་འབུལ་སྨོན་ལམ་གསུང་འདོན་ཞུས་འདུག་དེ་ཡང་། ཐའེ་ཝན་ནང་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་རིགས་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་གཟའ་སྤེན་པའི་ཉིན་བོད་ནང་བོད་མི་རང་ལུས་མེར་སྲེག་བཏང་མཁན་སྤྱི་དང་། ལྷག་པར་དུ་འདས་པའི་ཉི་མ་ཁ་ཤས་ནང་ཨ་མདོ་ཁུལ་རང་ལུས་མེར་སྲེག་བཏང་ནས་རྐྱེན་ལམ་དུ་ཕྱིན་པའི་ཚེ་རིང་བཀྲ་ཤིས་ལགས་དང་ཚེ་རིང་ཕུན་ཚོགས་རྣམ་གཉིས་ཀྱི་ཆེད་མཆོད་འབུལ་སྨོན་ལམ་གསུང་འདོན་ཞུས་འདུག་སྐབས་དེར་ཁུལ་དེར་གནས་འཁོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་མཉམ་ཞུགས་གནང་ཡོད་པ་རེད། ཐེ་ཝན་ནང་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས། བོད་མི་ཚོར་མ་འོངས་པར་བོད་དོན་ལས་འགུལ་སྤེལ་བའི་སྐབས་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཞུས་པ་དང་། ལྷག་པར་དུ་བོད་ནང་བོད་མི་རང་ལུས་མེར་སྲེག་བཏང་མཁན་ཚོར་གདུང་སེམས་མཉམ་སྐྱེད་ཞུ་དགོས་རྒྱུ་ནི་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། དམིགས་བསལ་ལས་རིམ་འགོ་འཛུགས་ཞུ་རྒྱུའི་སྔོན་ལ་ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་པའི་གནས་ཚུལ་ཞིག་གསན་གཟིགས་གནང་རོགས་གནང་། ཐེངས་འདིའི་ལོ་རྒྱུས་རང་བཞིན་ལྡན་པའི་བོད་ཀྱི་ནང་ཆོས་དང་ཚན་རིག་བགྲོ་གླེང་སྐབས། ཉིན་ལྟར་བགྲོ་གླེང་ལས་རིམ་མི་འདྲ་བ་མང་པོ་ཞིག་བཀོད་སྒྲིག་བྱས་ཡོད་པ་དང་། ལྷག་པར་དུ་དེ་རིང་ཕྱི་ཚེས་20་ཉིན་གྱི་དགོང་དྲོ། འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་ནང་དུ། བོད་སྤྲུལ་ཁོ་ལོ་རེ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་སྡེ་ཚན་ནང་ཕྱག་རོགས་སློབ་དཔོན་ཆེན་མོ་སོ་ན་ཀྲི་མེ་ཇི་ཡན་ལགས་ཀྱིས་གཏམ་བཤད་གནང་ཡོད་པ་དང་། སྐབས་དེར་ས་གནས་བཙུན་དགོན་བྱང་ཆུབ་ཆོས་གླིང་དང་རྒྱ་གར་རྡ་རམ་ས་ལ་སོགས་ཕྱོགས་ཡར་མར་མང་པོ་ནས་ཡོང་བའི་བཙུན་མ་རྣམས་དང་། དེ་མིན་ད་ལྟ་རྒྱ་གར་མཐོ་སློབ་ཏུ་འགྲོ་བཞིན་པའི་སློབ་ཕྲུག་བུ་མོ་ཡང་ཧ་ཅང་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད་འདུག། དེ་ལ་དོ་དགོང་གི་བགྲོ་གླེང་གི་ལས་རིམ་ནང་བུད་མེད་ཀྱི་སེམས་ཁམས་རིག་པའི་སྐོར་ལ་བགྲོ་གླེང་དོགས་འདྲི་གནང་ཡོད་པ་རེད། We are biologically different, but mostly on the level of hormones. But assertiveness is only in your mind. མོ་རང་ལ་ཅིག་ཞུ་ཡ་ཡོད། གང་ཡིན་ན་མོ་རང་ཨ་ནི་ད་ལ་ནས་སྐུ་མདུན་མཉམ་དུ་ཡང་སེ་ཨ་ནི་དྲི་བ་དྲིས་ལན་དེ་འདྲ་བཅར་ཡོང་ཟེར་བ། ཨ་ནི་མོ་རང་གི་དྲི་བ་གཅིག་ག་དྲིས་ན་ཨ་ནི་སྐུ་མདུན་མཆོག་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་ཤུགས་རྐྱེན་སྤྲད་མཁན་ཤུགས་ཆེ་ཤོས་གཉིས་ག་འདྲ་སུ་ཡོད་ཟེར་ནས་སྐད་ཆ་དྲིས་པ་ཡིན། སྐུ་མདུན་ནས་ང་ལ་མི་ཚེ་ནང་ལོགས་ལ་ཤུགས་རྐྱེན་སྤྲད་མཁན་གཙོ་བོ་འདྲ་བོ་གཉིས་ཡོད་གསུངས་སོང་། དང་པོ་དེ་སུ་ཡིན་ན་ང་རང་གི་ཨ་མ་ལགས་ཡིན་གསུངས་འདུག་ཟེར་བ། སྐུ་མདུན་ཨ་མ་ལགས། དེ་ནས་གཉིས་པ་དེ་ནི་གླིང་རིན་པོ་ཆེ་ཡིན་གསུངས་འདུག། མི་གུ་གུ་བྱས་ནས་ཕར་ཚུར་ཁ་མེད་ངག་མེད་བྱས། སོ་སོའི་མི་ཚེ་ནང་ལོགས་ལ་སོ་སོ་ཡར་ཡར་སྐྱེད་དགོས་ལ་ཤུགས་རྐྱེན་སྤྲད་མཁན་ཆེ་ཤོས་སུ་ཡིན་པས། དེ་དོ་དགོང་གི་ཅིག་བུད་མེད་ཀྱི་སེམས་ཁམས་རིག་པ་གི་སྐོར་ལ་བགྲོ་གླེང་གལ་ཆེན་པོ་གོ་སྒྲིག་ཡོད་ནོ་འདིའི་སྟེང་ནས་ཡང་བུད་མེད་ཀྱི་ཅིག་ཐོབ་ཐང་དང་ཆ་ཤས་ལེན་ནས་བུད་མེད་ཟིག་ཡང་ང་ཚོས་འདི་ནས་བཅར་འདྲི་ཟིག་བྱེད་རྒྱུ་ཡིན། ད་དོ་དགོང་དགོང་དག་གི་ཁྱེད་རང་ཚོ་ཆེད་དུ་དམིགས་བསལ་གྱི་འདི་འདྲ་གི་བགྲོ་གླེང་གོ་སྒྲིག་བྱས་ནོ་གི་བུད་མེད་ཀྱི་སེམས་ཁམས་རིག་པ་ཟེར་གོ་ནོ་འདིའི་སྐོར་ནས་ཁྱོད་རང་གི་ཅིག་ཤེས་ཡོན་འདྲ་ཅིག་སློབ་སྦྱོང་འདྲ་ཆི་མོ་ཆི་མོ་ཟིག་རག་སོང་། བྱས་ནས་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ལབ་ན། ང་ཚོ་བུ་དང་བུ་མོ་ལབ་དེ་སྤྱི་བའི་རང་བཞིན་སྒོ་ནས་ང་ཚོ་ལ་དབྱེ་བ་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་བུ་མོ་ག་དུས་ཡིན་ན་ག་རེ་བསམ་གྱི་འདུག། ངས་ཅིག་འཇོན་གི་མ་རེད་ལབ་ནས་ང་རང་ཚོ་བུ་མོ་ཚང་མ་ལ་སེམས་ཤུགས་དེ་ཆུང་དྲགས་པ་ལབ་དགོས་རེད། ད་ཨེ་འདྲས་ཀྱི་ད་བློ་ཁོག་དེ་གི་མ་འདང་བ་བྱས་ནས་ཨ་ནི་ང་ཚོ་བུ་མོ་ཚོ་ག་དུས་ཡིན་ན་ལྷག་འགྲོ་འདུག་ལབ་ནས་ཨ་ནི་ཁོ་རང་ཚོ་ག་ད་དུས་གཅིག་སོང་ཡ་མ་གཏོགས་ཁོ་རང་ཚོའི་དམིགས་བསལ་གྱི་དེ་འདྲས་ཨ་ནི་ཤེས་ཆེན་པོ་འདྲས་སོང་ཡ་ཁྱད་མི་འདུག་ར། ཡིན་ན་ཁོ་རང་ཚོ་གཅིག་གི་ག་རེ་གསུངས་སོང་ལབ་ན། ང་འདྲ་བོ་ཆ་བཞག་ཡིན་ན་ཊར་ཀི་རྒྱལ་ཁབ་ནས་སླེབས་ཡིན་ལབ། ཁོ་རང་ཊར་ཀི་ནང་ལ་ཆ་མཚོན་པ་ཡིན་ན་བུ་མོ་གི་ད་བུ་མོ་གི་ཐོབ་ཐང་ལབ་དེ་བཤད་དེ་ཧ་ཅང་གི་ད་ཞེད་སྣང་ཚ་བོ་དང་ཨ་འདྲས་ཅིག་བཤད་པ་ཡིན་ན་ད་སྤྱི་ཚོགས་ནང་ལ་ཁོ་རང་ཨ་འདྲས་ཆགས་ཡོད་རེད། ཨ་འདྲས་ཅིག་གི་ནང་ནས་ཁོ་རང་བུ་མོ་ཅིག་ཨ་འདྲས་སྒང་ལ་ད་འཚར་ལོངས་བྱུང་ནས་ད་ད་ལྟ་ག་རེ་ད་ལྟ་ད་ཆ་སོང་ན་ཁོ་རང་ཚན་རིག་པ་ཨ་འདྲས་ཆགས་འདུག་ཡ། ཨ་འདྲས་ཅིག་ཆགས་ཡོད་ན་ང་ཚོའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོ་འདྲ་བོ་མ་ར། ང་ཚོའི་སྤྱི་ཚོགས་ནང་ལ་ང་ཚོ་གི་བྱེད་ཐུབ་ནས་ང་ཚོ་ལ་ནུས་པ་ང་ཚོ་ལ་འཇོན་ཐང་ཡོད་པ་ཡིན་ན། སོ་སོ་གི་སོ་སོ་ལ་ད་གོ་སྐབས་ནི་ག་དུས་ན་ཡོད་ཡོད་པ་ར། འོ་དེ་བྱས་ནས་ནི་ངས་ཡི་ད་དེ་དགོང་འདི་ནི་ཨེ་འདྲ་འདྲ་བོ་ཅིག་ཤེས་སོང་། ཨ་ནི་བུ་མོ་ང་གཅིག་པུ་མ་ཡིན་པ་ཨ་ནི་བུ་མོ་ཁོ་རང་ཚོ་དཔེར་ན་ཨེ་མ་ནས་སེམས་ཤུགས་ཅིག་འཕེལ་ཡོད་རེད་བསམ་གི། ལྟར་ན་དོ་དགོང་གི་དམིགས་བསལ་བུད་མེད་ཀྱི་སེམས་ཁམས་རིག་པའི་སྐོར་ལ་བཙུན་མ་རྣམས་དང་སློབ་ཕྲུག་ཚོའི་བར་ཕན་ཚུན་དོགས་འདྲི་གང་མང་གནང་མཐར། ཚན་རིག་གི་བགྲོ་གླེང་དེ་འདི་ལྟར་མཇུག་གྲུབ་པ་ཡིན་ལ། སྤྱིར་ན་བུད་མེད་ཁོ་ནའི་ནང་ཕན་ཚུན་བར་ལ་ཚན་རིག་གི་སྐོར་ནས་བགྲོ་གླེང་གནང་བ་དེ་ས་གནས་འདི་ལ་མཚོན་ན་ཆེས་ཐོག་མ་དེ་ཡིན་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་དགོན་བློ་གསལ་གླིང་གྲྭ་ཚང་དུ་གནས་ཚུལ་སྤེལ་བ་ཡིན། དེ་ནས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་བཞིན་འབྲས་སྤུངས་བློ་གསལ་གླིང་དུ་ཡོད་པའི་ང་ཚོའི་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་ལས་རིམ་འདི་འགོ་འཛུགས་ཞུ་གི་རེད། སྐལ་ལྡན་བློ་གྲོས་ལགས་འགོ་འཛུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ། གཟིགས་མཁན་རྣམ་པ་ཚོ། ཡང་སླར་ཡང་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་ངས་འཚམས་འདྲི་ཞུ་གི་ཡིན། ད་དེ་རིང་འབྲས་སྤུངས་བླ་སྤྱི་ལ་ཚུགས་པའི་སེམས་དང་སྲོག་གི་ཚོགས་འདུ་ཐེངས་26་གི་ད་ཉི་མ་ལྔ་པའི་བརྗོད་གཞི་གཙོ་བོ་འདི་ད་སྒོམ་སྒྲུབ་ཉམས་ལེན་བྱས་ནས་ཚན་རིག་པ་ཚོས་ཡང་སྒོམ་སྒྲུབ་ཉམས་ལེན་བྱས་ནས་མིའི་སེམས་ཁམས་ གི་གནས་བབ་ཐོག་ལ་ཡང་ཡར་རྒྱས་ག་འདྲས་བཏང་ཐུབ་ཀྱི་ཡོད་མེད་འདིའི་ཐོག་བགྲོ་གླེང་གཙོ་བོ་དེ་གནང་བ་རེད། འདི་ཡང་གཙོ་བོ་དེ་རིང་བཀའ་མོལ་གནང་མཁན་མང་ཆེ་ཚན་རིག་པ་དང་ཨ་ནི་ནང་པའི་ངོས་ནས་བཀའ་མོལ་གནང་མཁན་འདི་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་འདུག་སེ་གནང་སོང་། ད་ཚན་རིག་པས་ཁོ་ཚོས་དཔྱད་པ་བྱེད་ཡག་གི་ཐབས་ལམ་འདི་འདྲ་མང་པོ་ཅིག་ད་ལྟ་བར་དུ་ཅིག་འཁྲུལ་ཤེས་ག་རེ་ཟེར་དགོས་རེད། ད་བརྟག་དཔྱད་བྱེད་ཡག་མང་པོ་ཅིག་གི་ཐོག་ནས་གཙོ་བོ་ཁ་སང་ཁ་ཉིན་ང་ཚོས་བཤད་ཡག་འདི་ཀླད་པའི་དབང་རྩའི་ཐོག་ལ་ཡང་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད། ད་གཙོ་བོ་ད་སེམས་ཁམས་རིག་པ་དང་ཀླད་ཁམས་རིག་པ། ཚན་རིག་གཙོ་བོ་གྱུར་པ་ཁོ་ཚོས་ད་བཀའ་མོལ་གནང་བ་རེད། དེ་རིང་འདི་ནང་ལ་ཡང་ཡིན་རྒྱུ་ཅིག་ཀླད་ཁམས་ཀྱི་ཚན་རིག་པ་སྐད་གྲགས་ཡོད་དེ་ལྷག་པར་དུ་ཀླད་པའི་སྨན་པ་གཤག་བཅོས་བྱེད་མཁན་ཁོ་རང་གིས་ཡང་དམིགས་སུ་ཅིག་སྙིང་རྗེ་དང་འདི་འདྲའི་ཐོག་ལ་ཡང་རྩལ་བཏོན་ནས་ཅིག་འདི་འདྲའི་གི་ཐབས་ལམ་གྱི་ཐོག་ནས་ཡང་ཅིག་ཀླད་པའི་ནད་སེལ་ཡག་ད་སེམས་ཁམས་ཀྱི་ནད་སེལ་ཡག་འདི་འདྲའི་ཐོག་ལ་ཡང་ཞིབ་འཇུག་བྱེད་ཡག་གི་བཀའ་མོལ་དེ་མང་པོ་གནང་སོང་། ད་སང་ཉིན་ཉི་མ་མཐའ་མ་དེ་རེད། དེ་རིང་ང་ཚོ་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་ཞུ་གི་ཡིན། ཡང་བརྗོད་གཞི་འདི་དང་མ་འབྲེལ་བའི་ཁ་སང་ཁ་ཉིན་གྱི་གནད་དོན་མང་པོ་ཅིག་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། དེ་རིང་ང་ཚོའི་འདིའི་སྐུ་མགྲོན་ལ་ཡང་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དང་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་པ་གཉིས་འདུག་སེ་ཡོད། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་ད་ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་སླར་ཡང་བཀའ་མོལ་གནང་ག་འདུག་སེ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་ཆོས་ལྡན་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བྱང་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་ཆོས་ཉིད་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མར་ཤར་རྩེ་མཁན་རིན་པོ་ཆེ་དབུ་འཛུགས་ཞུ་ཆོག་མཁན་རིན་པོ་ཆེ། ད་དེ་རིང་གི་བརྗོད་གཞི་གཙོ་བོ་གཅིག་འདི་ཚན་རིག་པས་ད་ཡང་སྒོམ་སྒྲུབ་ཉམས་ལེན་བྱས་བྱས། ད་ལྷག་པར་དུ་ཡང་བྱམས་པ་དང་སྙིང་རྗེ། ཁ་སང་ཁ་ཉིན་གཙོ་བོ་གཅིག་མང་ཆེ་དེ་དྲན་པ་ཉེར་བཞག་ཅིག་འདི་འདྲའི་ཐོག་ལ་ཡང་བཀའ་མོལ་གནང་སོང་། དེ་རིང་གཙོ་བོ་སྒོམ་སྒྲུབ་ཉམས་ལེན་འདི་འདྲའི་ཐོག་ལ་ཡང་བཀའ་མོལ་གནང་སོང་། ཅིག་ཁ་སང་ཁ་ཉིན་བཀའ་མོལ་གནང་སྟངས་དང་མ་འདྲ་ཅིག་ག་རེ་གཟིགས་ཡོད་ན། ཁོ་ཚོས་དཔྱད་པ་བྱེད་ཕྱོགས་རེད། ད་ནང་བཞིན་ཡང་ཡུལ་དཔྱད་པ་བྱེད་ཡུལ་ཅིག་གི་ནད་པའི་ཅིག་དཔྱད་པ་བྱེད་ཡུལ་གྱི་མི་དང་ཡང་ཁོ་ཚོ་འདི་མ་ཡིན་པ་རྣམ་གྲངས་མང་པོ་ཅིག་གིས་ཁོ་ཚོ་ཁ་སང་དང་དེ་རིང་མ་འདྲ་ཅིག་བྱུང་སོང་། རིན་པོ་ཆེ་དགོངས་ཚུལ་ག་རེ་ཡིན་ན། ད་འདི་ད་ཚན་རིག་གི་ཐོག་ནས་ད་ལྟ་སྒོམ་སྒྲུབ་ཉམས་ལེན་བྱས་ནས་ཨ་ནི་སེམས་ལ་འགྱུར་ལྡོག་ག་རེ་ཡོང་གི་ཡོད་མེད་བརྟག་དཔྱད་བྱེད་ཡ་དེ་སྤྱི་བཏང་གི་ཆ་ནས་བྱས་ན་ཁོ་རང་ཚོས་གསུང་ཡ་དེ་ཚད་གཞི་ཅིག་གསར་པ་ཞེ་པོ་ཅིག་སྒང་བསྡད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཚད་གཞི་གསར་པ་ཞེ་པོ་ཅིག་སྒང་བསྡད་པའི་གནས་སྐབས་ལ་ཡང་དཔྱད་པ་བྱས་ཡོང་དུས་ཨ་ནི་ཅིག་འདི་འདྲའི་ཡོང་གི་རེད་བསམ་བསམ་མེད་པའི་ཡ་མཚན་གྱི་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་རྙེད་ཀྱི་ཡོད་པ་དེ་ཁོ་རང་ཚོ་ཞེ་དྲག་གི་ཧང་སང་སང་གནང་གི་འདུག་བ། དེ་ཏན་ཏན་ཅིག་ལེགས་པའི་ཆ་ཆེན་པོ་ཅིག་རེད། ད་འདིའི་སྒང་ན་ལྷག་པར་དུ་ཡང་སྒོམ་སྒྲུབ་གནང་ཡོང་དུས་ཙམ་པ་སྒོམ་ཉམས་ལེན་གནང་ཡ་དེ་ལ་ཡང་རིགས་མི་འདྲ་བ་མང་པོ་འབྱུང་གི་ཡོད་རེད་བ། རིགས་མི་འདྲ་བ་མང་པོ་དེ་ལ་ཡང་ཅིག་སྒོམ་ཉམས་ལེན་རིགས་མི་འདྲ་བ་དེ་བྱས་ནས་ཡང་ཅིག་ཀླད་རྩའི་འགྱུར་བ་འགྲོ་ཡ་དང་ཨ་ནི་མིའི་དེ་དང་འབྲེལ་བའི་སྒོ་ནས་བསམ་བློ་ལ་འགྱུར་བ་འགྲོ་ཡ་འདི་མི་འདྲ་བ་འདུག་མི་འདུག་ད་ཁོང་ཚོས་དཔྱད་པ་བྱེད་ཡོང་དུས་ད་ཚན་རིག་གི་དཔྱད་པ་བྱེད་སྟངས་འདི་ཁོ་རང་འགྲོ་སྟངས་ཅིག་ཡོད་དུས་དེ་ཅིག་ཡག་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་ཅིག་ཡང་དེ་ལ་བལྟས་ནས་ཅིག་བསམ་བློའི་གི་ད་ལྟ་དཀའ་ངལ་དང་བསམ་བློའི་གི་ན་ཚ་ད་ལྟ་ཌི་པི་རེ་ཤན་ཟེར་གྱི་འདུག་བ། ཡིད་མུག་པ་ཡིན་ཟེར་གྱི་ན་ཤག་ཅིག་ག་ཟེར་དགོས་རེད། སེམས་ཞུམ་དེ་ཞུམ་པའི་ད་ན་ཚ་ཅིག་ད་འདི་སེམས་ཞུམ་པའི་ན་ཚ། སེམས་ཅིག་ཧ་ཅང་ཞུམ་དྲགས་པའི་ན་ཚ་ཅིག་ཡོང་གི་ཡོད་རེད་བ། དེ་གའི་རིགས་འདི་སེལ་ཡ་ལ་ཨ་ནི་ཅིག་ཡང་ད་ལྟ་འདི་གི་དྲན་པ་ཉེར་བཞག་ད་ཡིན་ན་དྲན་པ་ཉེར་བཞག་ཟེར་དུས་ཐ་སྙད་གཅིག་པ་བཏགས་ཀྱི་ཡོད་རེད་མ་གཏོགས་ཅིག་གི་དྲན་པ་ཉེར་བཞག་ང་རང་ཚོ་གཞུང་ནས་བཤད་པ་ནང་བཞིན་ཇི་མ་ཇི་བཞིན་ད་གཏིང་ཟབ་པོ་དེ་ཡོད་མ་རེད་བ། རེད་དེ་ཁོ་རང་ཚོ་གི་ད་གཙོ་བོ་ཅིག་ཡུལ་གཅིག་ལ་དྲན་པ་གཏད་ནས་ཨ་ནི་དེའི་ཐོག་ལ་དྲན་པ་གཏད་ཡག་གི་གོམས་འདྲིས་དེ་ཡ་གོང་འཕེལ་དུ་བཏང་ན་ཨ་ནི་དེ་ལ་ཡང་ཕན་གྱི་ཡོད་པ་ཅིག་དེ་ན་ཚ་དེ་མ་ཅིག་ནུས་ཤུགས་ཆུང་རུ་བཏང་ཡག་ལ་ཕན་གྱི་ཡོད་པ་ཅིག་ཏན་ཏན་གསལ་པོ་ཅིག་བཤད་ཐུབ་སོང་། ཨ་ནི་ད་ག་ནང་བཞིན་ཡང་བྱམས་པ་དང་བརྩེ་བ་ཁྱད་པར་དུ་ཡང་ད་གཙོ་བོ་ཅིག་ཕ་གི་སྙིང་རྗེ་ཟེར་ནས་སྙིང་རྗེའི་ཉམས་བཞེས་གནང་པ་ཡིན་ན་ཡང་དེ་དང་འབྲེལ་བའི་སྒོ་ནས་ཅིག་བསམ་བློའི་གི་སྐྱོན་གཞན་གྱི་ཆ་མང་པོ་ཞེ་པོ་ཅིག་ལ་ཅིག་ནུས་ཤུགས་ཆུང་རུ་བཏང་ཡག་ལ་ཕན་གྱི་ཡོད་པ་ཅིག་དེ་ཡང་ཚན་རིག་གི་ཐོག་ནས་ད་ལྟ་ར་འཕྲོད་ཡ་དེ་ད་ཅིག་ཚད་གཞི་གསར་པ་ཞེ་པོ་ཅིག་སྒང་ལ་རེད་དེ། རིམ་པས་རིམ་པས་ད་ཁོ་རང་ཚོས་མུ་མཐུད་ནས་གནང་པ་ཡིན་ན་ཏན་ཏན་དེ་ར་འཕྲོད་གསལ་རུ་གསལ་རུ་གསལ་རུ་ཕྱིན་པ་ཡིན་ན་ནམ་ཞིག་ཅིག་ལ་ཨ་ནི་དེ་གས་དེ་ཚན་རིག་རང་གི་ཐོག་ནས་ཨ་ནི་ཅིག་ཕ་གི་རྩལ་དུ་བཏོན་ནས་ཨ་ནི་མི་མང་ལ་ཡ་ཅིག་བསླབ་ཡ་དང་དེ་བསླབ་པའི་ཐོག་ནས་ཨ་ནི་མི་མང་གི་སེམས་ཀྱི་ཅིག་ཕ་གི་ན་ཚ་དང་སེམས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཡ་གི་ཐབས་ཤེས་ཅིག་བྱུང་བ་ཡིན་ན། དེ་ཧ་ཅང་གི་ད་ཅིག་ཕ་གི་བསམ་ཡུལ་ལས་འདས་པའི་འགྱུར་ལྡོག་ཆེན་པོ་ཆགས་ཀྱི་ཡོད་རེད་པ། ཅིག་ བཅོམ་ལྡན་འདས་ཀྱིས་དང་པོ་ནས་དྲན་པ་ཉེར་བཞག་སྒོམ་ཡ་དང་བྱམས་སྙིང་རྗེ་སྒོམ་ཡ་དེ་གསུངས་ཡོང་དུས་ཙམ་པ་འདི་ནང་པས་མ་གཏོགས་གཞན་དག་སུ་གཅིག་གིས་བྱེད་ཆོག་གི་མ་རེད་ཟེར་བཀག་སྡོམ་གནང་ཡོད་མ་རེད་བ། ད་གཞན་དག་ནང་པ་མ་ཡིན་པ་ཚོ་ལ་འདི་སྒོམ་ནས་ཕན་པ་ཡིན་ན་འདི་ད་ཧ་ཅང་གི་གཅིག་པ་གི་དགོས་ཡ་ཅིག་འདི་བྱས་ན་གཅིག་པ་གི་ཕན་ཐོགས་ཡོད་པ་དང་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་དུས་འདི་ཞེ་དྲག་གི་གཅིག་པ་གི་རླབས་ཆེན་པོའི་འགྱུར་བ་ཅིག་ད་ཚན་རིག་སྤྱི་ཚོགས་ནང་ཧ་ཅང་གི་འགྱུར་ལྡོག་རླབས་ཆེན་པོ་ཅིག་འདི་རླབས་ཆེན་པོའི་འགྱུར་བ་དེ་གཙོ་བོ་ཡོང་ཡ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དེ་ཚོ་དང་མཉམ་དུ་ཅིག་ཕ་གིར་བཞུགས་ནས་མ་ཨ་ནི་ཕན་ཚུན་བགྲོ་གླེང་གནང་ནས་འབྲེལ་བ་གནང་ནས་ཚན་རིག་པ་ཟེར་ཡ་དེ་ཨ་ནི་ནང་པ་དང་ཁྱེད་རང་ཚོ་ལྟ་ཚུལ་མཐུན་གྱི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་ཕར་སྡོད། ང་ཚོ་ཁྱེད་ཚོ་འབྲེལ་བ་བྱེད་ཀྱི་མེད་མ་གསུངས་པ་བྱས། ཁོ་རང་ཚོ་ལ་ཅིག་ཕ་གི་ལེགས་པའི་ཆ་ཅིག་ཡོད་པ་ཅིག་དགོངས་ནས་ཨ་ནི་དེ་གཞི་ལ་བཞག་པའི་ཐོག་ནས་ཕར་ཚུར་ཅིག་ང་ཚོ་གཉིས་ཀ་ཕན་ཚུན་མར་བསྡད་ནས་ཨ་ནི་ཕན་ཚུན་གྲོས་བསྡུར་བྱེད་ཡ་ག་རེ་འདུག་གཟིགས་ནས་ཨ་ནི་གཟིགས་ནས་རིམ་པས་རིམ་པས་རིམ་པས་ད་ཕལ་ཆེར་Mind and Life ཚུགས་ནས་ཕལ་ཆེར་ད་ལོ་20ད་གྲངས་འགྲོ་གི་ཡོད་རེད་བ། དེའི་གི་གྲུབ་འབྲས་ཧ་ཅང་གི་ཆེན་པོ་ཅིག་བསམ་ཡུལ་ལས་འདས་པའི་གྲུབ་འབྲས་ཆེན་པོ་ཅིག་རེད་ཤག་བྱང་རྩེ་མཁན་རིན་པོ་ཆེ་ད་རེས་སྤྱིར་བཏང་དགོན་པ་ཁག་ནང་ལ་ཡ་ལྷག་པར་དུ་བྱང་རྩེ་གྲྭ་ཚང་སོགས་བྱས་ན་ཚན་རིག་སློབ་སྦྱོང་གནང་མཁན་གྱི་ཡང་སྡེ་ཚན་གཅིག་ལོགས་སུ་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་སེམས་དང་སྲོག་གི་ཚོགས་འདུ་ཨ་ནི་དེ་འདྲའི་བཤད་གྲྭ་ལྟེ་གནས་ཁང་གལ་ཆེན་པོ་གཅིག་ལ་ཚུགས་ཡ་ད་འབྲས་སྤུངས་བླ་སྤྱི་ལ་དུ་ཚུགས་གནང་གི་ཡོད་རེད། འཛམ་བུ་གླིང་ཚན་རིག་པ་གྲགས་ཅན་དེ་མང་པོ་ཕེབས་ཤག་ཅིག་འདི་འདྲས་ད་ཉི་མ་བསྟུད་ནས་ཚོགས་འདུ་ཚོགས་གནང་ཡ་འདིའི་ཐོག་ནས་མཁན་རིན་པོ་ཆེ་གཟིགས་ཚུལ་གཙོ་བོ་ཅིག་ག་རེ་བྱུང་ཡོད་ན། དངོས་གནས་ཚན་རིག་པ་ཟེར་མཁན་དེ་མཉམ་པོ་ང་ཚོས་འབྲེལ་བ་ཅིག་བྱེད་ཐུབ་ན་ཕན་ཐོགས་ངེས་ཅན་འདི་འདྲས་ཅིག་ཡོང་ས་རེད་དགོངས་ཡག་གི་ངེས་པ་ཅིག་ངེས་ཤེས་འདྲེན་ན་འདི་གལ་བྱུང་ཨ་ཡོད། ལགས་སོ། འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྤྱིར་བཏང་ལོ་མང་པོ་བྱུང་སྔོན་ནས་ད་ང་ཚོ་གདུལ་བྱ་ཐུན་མོང་བའི་སྣང་ཚུལ་བྱས་པ་ཡིན་ན་ལས་ཨ་ནི་༸གོང་ས་མཆོག་རང་ཉིད་ཨ་ནི་ཚན་རིག་ལ་ཡ་སྦྱངས་པ་གནང་བྱས་ནས་ཨ་ནི་ཕན་ཐོགས་ཡོད་པ་ཞིག་གཟིགས་བྱས་ནས་ཅིག་འདི་ནང་པའི་གཞུང་ལ་ཡ་ཚུར་བློ་སྐྱེད་ལ་རག་ཡ་ལ་ཕན་ཐོགས་ཡོད་པ་གཟིགས་བྱས་ནས་ཨ་ནི་ཅིག་ལོ་མང་པོའི་སྔོན་ནས་བཀའ་སློབ་རབ་དང་རིམ་པ་མང་པོ་གནང་བ་རེད། གནང་བ་ལ་བརྟེན་ནས་གདན་ས་ཁག་ཚོར་ཡ་ད་ཅིག་ལོ་ཤས་སྔོན་ནས་ཚན་རིག་སྦྱང་ཡ་འགོ་བཙུགས་ཚར་རེད། བཙུགས་པ་ཙམ་དུ་མ་ཚད་པའི་ད་ད་ལོ་ནས་བཟུང་སྟེ་ཕལ་ཆེར་ཨ་ནི་དགེ་ལུགས་རྒྱུགས་སྤྲོད་སྐོར་བཞག་ཡ་གཏན་འབེབས་ད་དེ་འདྲ་བྱུང་ཚར་བ་རེད། ད་ལྷག་པར་དུ་ད་རེས་ཨ་ནི་ཅིག་ཚན་རིག་སེམས་དང་སྲོག་གི་ཚན་རིག་དེ་འདྲ་ཐེངས་26པ་དེ་འདྲ་ཅིག་ཐོག་ལ་ཡ་ཨ་ནི་ཅིག་ག་སོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དེ་འདྲ་བྱུང་བ་དེ་ཅིག་མཉམ་དུ་ཚོགས་རྒྱུ་བྱུང་བ་དེ་ཅིག་སོ་སོ་ཡིན་ན་ཅིག་སྐལ་བ་བཟང་པོ་བྱུང་བསམ་པ་ཅིག་དང་། ཨ་ནི་འདི་མ་ཟད་པའི་ཨ་ནི་འདིའི་ཐོག་ལ་ང་རང་ཡིན་ན་ད་རེས་ཐེངས་དང་པོ་ཡིན་ཙང་ཅིག་ཚན་རིག་གི་འདོད་ཚུལ་ཐོག་ཅིག་ཨ་ནི་ག་འདྲ་ཡིན་མིན་དེ་སོ་སོ་ཅིག་ད་ཇི་མ་ཇི་བཞིན་ད་བཤད་ཁག་པོ་རེད། དེ་ཡིན་ན་འདི་ན་རོབ་ཅིག་སོ་སོ་ཅིག་ངེས་པ་རྙེད་པ་སོགས་བྱུང་སོང་། ད་དཔེར་ན་ག་རེ་ཟེར་དགོས་རེད། ད་ཕན་ཆད་ལ་ཡང་གནའ་སྔ་མོ་ཡིན་ན་ང་ཚོ་ཚན་རིག་ཟེར་དུས་ཅིག་ང་ཚོ་ནང་པའི་ཆོས་ཀྱི་ཐོག་ནས་ཕར་ཚན་རིག་ལྟ་སྟངས་བྱས་ན་ལྟ་འོང་དུས་ཅིག་ཆད་ལྟ་ལྷུང་བ་ལས་རྒྱུ་འབྲས་ཁས་མི་ལེན་མཁན་སོགས་ཤིག་ལྟ་ཡས་དང་། ཚན་རིག་ཐོག་ནས་ཕར་དུ་ཚུར་ནང་པ་སངས་རྒྱས་པ་ལ་ལྟ་སྟངས་དེར་བྱས་ན་ཅིག་རྒྱུ་འབྲས་རྒྱུ་མཚན་འགྲོ་ས་མེད་མཁན་རྨོངས་དད་ཙམ་ཅིག་ལ་ཡ་ཆ་བཞག་པ་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ཙང་། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་གང་ལྟར་ད་ནང་པ་སངས་རྒྱས་པའི་ཆོས་དེ་དེ་འདྲ་ཅིག་མ་ཡིན་པར་རྒྱུ་མཚན་རིགས་པ་ཡང་དག་བརྟེན་ནས་གཏན་ལ་ཕབ་རྒྱུ་ཡིན་པ་ཅིག་ཨ་ནི་ཅིག་ད་རེས་དེ་འདྲའི་ཚོགས་སེམས་དང་སྲོག་གི་ཚན་རིག་ཐེངས་26པའི་ཐོག་ལ་ཡ་ཨ་ནི་ཅིག་སྤྱིར་བཏང་འདི་སྔོན་ནས་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཚར་རེད། ད་རེས་ཐོག་ལ་ཡིན་ན་ལ་ཅིག་ཁོ་རང་ཚོ་ལ་ཡ་དེ་འདྲའི་སྔར་ཚོགས་པ་ཡིན་ཙང་དེ་ལ་བརྟེན་ནས་ངེས་པ་ཡིན་ད་རེས་ཚོགས་པ་རེད། དེ་ཡིན་ཙང་ང་རང་ཐོག་ལ་ཡིན་ན་ལ་ཅིག་དེ་ཕན་ཐོགས་རླབས་པོ་ཆེ་བྱུང་སོང་བསམ་གྱི་འདུག་བ། ང་རང་ཡིན་ན་སྔོན་མ་ཚན་རིག་ཅིག་སྦྱངས་པ་ག་གེ་མེད། ཡིན་ན་ཡང་ད་རེས་དེ་འདུག་བཏང་དུས་ཚན་རིག་པ་གིས་ཐོག་མར་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཕྱི་དངོས་པོའི་གཙོ་བོ་ཕྱི་དངོས་པོའི་གཟུགས་ཅན་དངོས་པོ་ལ་དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་འོང་དུས་ཨ་ནི་ཅིག་དཔྱད་པ་བྱེད་དུས་མཐའ་མ་གྲུབ་དོན་གཏན་ལ་ཕབ་སྟངས་འོ་དེ་ཚོ་ལྟ་དུས་ཧང་སང་ཡ་ཅིག་རིགས་པའི་སྒོ་ནས་གཏན་ལ་ཕབ་དགོས་འདྲ་ཅིག་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡིན་ན་ད་ག་རང་རེད། ཨ་ནི་ཅིག་གོང་ས་མཆོག་ནམ་རྒྱུན་གུང་ག་ཚོད་ལུང་དྲངས་གནང་གི་ཡོད་རེད། གང་ཟག་བཅོམ་ལྡན་འདས་ཀྱིས་གསེར་གྱི་བརྡར་གསེར་བཞིན་དུ་གསུངས་ཡོད་རེད། རྗེ་བདག་ཉིད་ཆེན་པོ་གིས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མེད་སྐྱེ་རུང་མི་གསུངས་རེད། ནང་པ་སངས་རྒྱས་པ་ཡིན་ན་རིགས་པ་དང་འགལ་བ་ཅིག་ཁས་ལེན་ན་ཨ་ནི་འགྲིག་གི་མེད་པ་ཡིན་ཙང་ང་ཚོ་རིགས་པ་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་རེས་འདི་རེད། འདི་འདྲའི་བགྲོ་གླེང་ཐོག་ལ་བལྟ་འོང་དུས། ཅིག་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་ནང་གཟུགས་ཅན་སྐོར་བཤད་ཡོད་རེད། ཡིན་ན་ཡང་ད་ལྟ་ཚན་རིག་པས་འདོད་པ་ནང་བཞིན་ཅན་དེ་འདྲའི་ད་རྒྱས་པོ་ཞེ་པོ་ཅིག་ཡོད་མ་རེད། ནང་སེམས་ཀྱི་རྣམ་གཞག་སྐོར་དེ་ཡིན་ན་ནང་པ་སངས་རྒྱས་པའི་གཞུང་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ད་རེས་འདིའི་ཐོག་ལ་ཡིན་ན་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཁོ་ཚོས་གཟུགས་ཅན་འདོད་སྟངས་དཔེར་ན་རྡུལ་ཕྲ་རབ་འདོད་སྟངས་དང་། ཅིག་དེ་འདྲའི་སྐོར་བཤད་འོང་དུས་ཧང་སང་ཡག་གི་འགྲེལ་བཤད་ཞིག་རྒྱག་གི་འདུག་དཔེར་ན་ཅིག་དེའི་ཐོག་ལ་ཡང་ང་ཚོ་ནང་པ་སངས་རྒྱས་པ་ཚུར་བློ་སྐྱེད་ལེན་ཡག་མང་པོ་འདུག་བསམ་གྱི་འདུག་དཔེར་ན་ཅིག་ང་ཚོ་ནམ་རྒྱུན་ད་ཅིག་དབུ་མ་ནང་དུ་ལ་ཡང་རྟེན་འབྲེལ་བདེན་པར་མ་གྲུབ་པའི་རྟགས་ཡོད་ན་མེད་ན་རིགས་པའི་རྒྱལ་པོ་རྟེན་འབྲེལ་གཏན་ཚིགས་ལབ་དགོས་རེད། རྟེན་འབྲེལ་འདི་ང་ཚོ་ནམ་རྒྱུན་རིགས་པའི་རྒྱལ་པོ་རྟེན་འབྲེལ་ད་ནི་རྒྱུ་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་དང་། བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་སྐད་བཤད་བསྡད་ཀྱི་ཡོད་རེད། ད་རེས་ཁོང་ཚོ་གིས་ནི་ཅིག་དཔྱད་པ་བྱས་བྱས་བརྟེན་ནས་བྱུང་སྟངས་དེ་ཚོ་ཇི་མ་ཇི་བཞིན་གྱི་དཔྱད་པ་བྱས་ནས་དཔྱད་འོང་དུས་ཅིག་རྟེན་འབྲེལ་ཡིན་པའི་རྒྱུ་མཚན་ཅིག་གསལ་རུ་འགྲོ་ཅིག་ཐབས་ལམ་གསལ་རུ་འགྲོ་ཅིག་དང་། ཨ་ནི་མི་རྟག་པའི་སྐོར་ང་ཚོ་དཔེར་ན་མི་རྟག་པ་སྒྲུབ་ཀྱི་ཡོད་རེད། ནང་པ་སངས་རྒྱས་གཞུང་འདུ་བྱེད་ཐམས་ཅད་མི་རྟག་པ་ཅེས་ལྟ་བ་ག་དང་ཕྱག་རྒྱ་བཞིན་དག་པོ་རེད་དོ་རེད། མི་རྟག་པ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་ཇ་ཚོད་སྐད་ཅིག་མའི་ཐུང་མཐའ་གཅིག་ལ་ཡ། ཐུང་མཐའ་གཅིག་དེ་སེ་གོལ་ལྟ་བུའི་ཡུན་ཚད་65་ཕྱིན་ཆ་གཅིག་བྱེད་དགོས་རེད། ཁོ་རང་ཚོ་དཔྱད་པ་ཕྱིན། འདི་ལས་ཕྲག་ཅིག་བཞག་འོང་དུས་ཅིག་མི་རྟག་པའི་གོ་བ་སྤྲད་ལ་ཡ་ཅིག་ང་ཚོ་ལ་ཡ་ཅིག་ཕན་རླབས་ཆེ་ཡ་སོགས་ཅིག་བྱུང་གི་འདུག་བསམ་གྱི་འདུག་ད་ལྟ་འདི་བར་ལ་འདི་ཤོད་ཆོག་ཅིག་ང་ཚོའི་དེ་རིང་ལས་རིམ་འདིའི་ནང་ལ་ཡ་ད་ལྟ་མོན་གྷོ་རིའི་སློབ་གྲྭ་འདིའི་འཛིན་གྲྭ་11་གི་ཚན་རིག་གི་སློབ་མ་དང་ཨ་ནི་དགེ་འདུན་པ་ཁག་ཅིག་འདུག་ཕེབས་ཤག་ཚན་རིག་གི་སློབ་མ་གཙོ་བོ་གྱུར་པ་དགེ་འདུན་པ་ཁོ་རང་ཚོ་འདུག་ཕེབས་ཡོད། ཨ་ནི་ཡང་དེ་གི་གོང་ལ་ཞུས་པ་ཡིན། ཁོ་རང་ཚོ་ལ་ཡ་རྗེས་ལ་དྲི་བ་གནང་ཡ་དང་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་གནང་རོགས་གནང་། དྲི་བ་གནང་ཡ་ཡིན་པ་ཡིན་ན་རེད། བསམ་ཚུལ་གནང་ཡ་ཡོད་པ་ཡིན་ན་ག་རེ་ཡིན་ནའི་གནང་རོགས་གནང་ཞེས་ཞུས་པ་ཡིན། འདི་བར་དེ་ད་ལྟ་རྣམ་པ་གཉིས་ཀར་བཀའ་འདྲི་ཞུ་ཡ་འདི་ནང་པ་སངས་རྒྱས་པའི་ད་དེ་འདི་ཚན་རིག་པ་ཁོ་རང་ཚོས་གསུངས་སོང་། ད་ང་ཚོས་ལས་ཀ་བྱེད་ཡ་འདི་དཔྱད་པ་མང་པོ་བྱས་ནས་འདིའི་གྲུབ་དོན་འདི་འཇིག་རྟེན་ཀུན་ཕན་ག་རེ་ཡོང་གི་འདུག་ད་འགྲོ་བ་མི་ལ་བདེ་སྐྱིད་ཅིག་མང་ཙམ་ག་འདྲས་སྟེར་ཐུབ་ཀྱི་འདུག་འདིའི་ཐབས་ལམ་རེད་གསུང་གི་ཡོད་རེད། ད་མི་ནང་པ་སངས་རྒྱས་པས་འདི་ལས་རྒྱ་ཆེ་གསུངས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཞེས་གསུང་གི་ཡོད་རེད། ཡིན་པ་ཡིན་ནའི་གཙོ་བོ་གཅིག་འདི་ནང་པ་སངས་རྒྱས་པའི་ནང་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར། ད་ཚུལ་ཁྲིམས་འདི་གཞི་ལ་བཞག་ནས་ཨ་ནི་ཅིག་གི་སེམས་ཡར་རྒྱས་བཏང་ཡ་མང་པོ་ཞིག་གསུང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཅིག་དེ་རིང་ཅིག་བཀའ་གནང་སོང་། འདི་ཅིག་སྔོན་ལ་ཡ་བརྙན་པར་དེ་ཅིག་བསྟན་རོགས་གནང་ཞུ་གི་ཡིན། This month in Delhi as a result of a few years of discussion. Now, Delhi University, under the leadership of its Chancellor, now actually Vice Chancellor, actually is materialized. Now, secular ethics should be incorporated into the training. So now there, I mentioned, like you also noticed it, now we should set up some sort of committee or some sort of people who now actually start, who should start a curriculum entirely based on secular ethics, secular approach, and can be curriculum in the secular education field. ད་དེ་སྐྱབས་མགོན་རིན་པོ་ཆེ་ད་རང་ཞུ་མཁན་དེ་སྒྲ་དེ་ཡག་པོ་ཞེ་དྲག་མི་འདུག་ང་ཚོས་གཟིགས་མཁན་རྣམ་པ་དང་གསན་མཁན་རྣམ་པ་དགོངས་སེལ་ཞུ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་ག་རེ་བཀའ་གནང་བ་རེད་ཟེར་ན། ད་རང་ཞུ་མཁན་ད་མཇུག་སྡོམ་གྱི་གསུང་བཤད་དེ་ནང་ལ་ཡ་ཨ་ནི། ད་ང་ཚོ་ཉི་མ་ཁ་ཤས་ཤིག་འདུག་ཚུར་བྱས་ད་བགྲོ་གླེང་མང་པོ་བྱུང་རེད། བགྲོ་གླེང་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ལ་ཡ་གཏམ་བཟང་ཅིག་ཞུ་ཡ་ཡོད། འདི་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ལྡི་ལི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ཡ་ཨ་ནི་ད་ལྟ་སློབ་སྤྱི་གཞོན་པའི་ཐུགས་འགན་བསྐང་བཞེས་གནང་བྱས་ཕ་གིའི་ནང་ལོགས་ལ་ཡ་secular ethics ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་བྱེད་ཡག་གི་སློབ་ཚན་རང་ཅིག་གང་ལྟར་འདི་འདྲས་ཅིག་ཟུར་དུ་བཙུགས་ཡོད་རེད། ད་འདི་ནང་བཞིན་ཨ་ནི་འཛམ་བུ་གླིང་གི་ཅིག་གི་ལྟེ་གནས་ཁང་གཞན་དག་འདི་ནང་ལ་ཡང་འདི་འདྲས་བཙུགས་ཐུབ་པ་ཡིན་ན་ཨ་ནི་དངོས་གནས་རིམ་པས་ཅིག་སྤྱི་ཚོགས་ཁོ་རང་ལ་ཡང་ཕན་ཐོགས་ཡོང་ཡག་གི་འདི་གཞི་ཆེན་པོ་ཞིག་ཆགས་ཀྱི་རེད་ཟེར་བཀའ་གནང་སོང་། ད་འདི་བཀའ་གནང་ཡ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་མཐར་ཐུག་ཡིན་པའི་ཚོར་ཅིག་ད་ཡང་ནས་ཡང་དུ་secular ethics ཟེར་དེ་གསུངས་འདུག་འདིའི་ཐོག་ལ་ཡང་རིན་པོ་ཆེ་ག་རེ་དགོངས་ཀྱི་འདུག་ད་secular ethics འདི་ཨ་ནི་གཅིག་དེ་ག་རེ་བཀའ་གནང་ཡོད་རེད་ཟེར་ན། ཚན་རིག་པ་གཅིག་གིས་ད་ལྟ་མི་ཁོ་རང་གིས་ད་ཞིབ་འཇུག་མང་པོ་ཞིག་གནང་བྱས་འདི་འདྲ་མང་པོ་ཞིག་འགོ་བཙུགས་ཀྱི་འདུག་ད་དཔེར་ན་སྤུ་གུ་ཆུང་ཆུང་སྒོམ་རྒྱག་ཡ་ལ་སོགས་པ་ད་འདི་འདྲ་མང་པོ་ཞིག་བྱེད་ཀྱི་འདུག་འདི་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་འདི་ཡོད་མ་རེད། བོད་པའི་སློབ་ཕྲུག་གི་སློབ་གྲྭ་ཁག་ནང་ལ་འདི་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད་བཀའ་གནང་སོང་། འདི་འདྲའི་ཐོག་ནས་ད་ཁོ་ཚོས་སྔོན་ལ་འགྲོ་ཡ་ཡང་བསམ་བློ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་བོད་པའི་བསམ་བློ་ཡིན་པས་ན་ང་ཚོ་རྗེས་ལུས་ཐེབས་ཡ་འདི་འདྲའི་ཉེན་ཁ་གཟིགས་ཀྱི་ཡོད་ན་མེད་ན། འདི་ད་ལྟ་འདི་སྐལ་ལྡན་བློ་གྲོས་ལགས་རང་གིས་གསུང་ཡ་འདི་ལ་བདེན་པའི་ཆ་མང་ཤུགས་ཆེན་པོ་ཡོད་རེད། སྤྱི་བཏང་ནས་འདི་འདི་རེད། ད་ང་རང་ཚོས་ད་ང་བོད་པ་ཟེར་ན་མི་འདུག་བོད་རིགས་ཟེར་ན་མི་འདུག་གོམས་གཤིས་ཀྱི་ཁྱད་པར་ཅིག་རེད། ང་ཚོས་གཅིག་བོད་པའི་སྤྱི་ཚོགས་ནང་ནང་ཆོས་ཅིག་ས་དར་རྡོ་དར་ཆགས། ད་ནང་བཞིན་ནང་ཆོས་ཀྱི་ནང་ལོགས་ཡོད་པའི་ཡ་རབས་སྤྱོད་བཟང་དེ་ཅིག་ས་དར་རྡོ་དར་འདྲ་བ་ཆགས། དེ་ཡིན་དུས་ཙམ་པ་ལ་དེ་ཅིག་དཀྱུས་མ་ཅིག་ཡིན་པའི་བཟོ་འདྲ་ཅིག་ཡིན་ཤག་ཤག་རེད། ཡིན་ཤག་ཤག་ཅིག་ག་དུས་ཡིན་ན་ཡོད་ཡོད་པའི་བཟོ་འདྲ་ཅིག་ད་འདི་གཞན་ཕྱོགས་གཞན་ཅིག་ནས་སྒྲུབ་དགོས་ཀྱི་ཡོད་མ་རེད་བ། ད་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ནང་ཆོས་ནས་བཤད་པའི་ཡ་རབས་སྤྱོད་བཟང་དང་དེ་གས་དེ་དེ་འདྲའི་མིན་པ་ཡིན་དུས་དེ་ཅིག་ཕ་གིའི་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་དང་དེའི་ཆེད་དུ་དམིགས་བསལ་གྱི་འབད་རྩོལ་བྱས་ནས་དུས་ཚོད་བཏང་དགོས་ཡ་ཅིག་དེ་འདྲ་ཆགས་འོང་དུས་ དེ་དོ་སྣང་ཡོང་གི་རེད་བ། དེའི་སྒང་ལ་ལྷག་པར་དུ་ཡང་ཨ་མི་རི་ཀའི་གི་ཁོ་རང་སྤྱི་བཏང་ད་ཨ་མི་རི་ཀ་ཡོངས་རྫོགས་ད་ཞུ་གི་མེད། ཨ་མི་རི་ཀའི་སྤྱི་ཚོགས་ཁོ་རང་གི་སྤྱི་ཡོངས་ཀྱི་སྒྲོམ་གཞི་འདི་ལ་ཁོ་ཚོ་པྲེག་ཊི་ཀལ་ཞེ་པོ་ཅིག་ཡོད་རེད་ད། ཁ་ཡོད་ག་རེ་ཡིན་ན་ཁ་ཡོད་ལག་ཡོད་ཅིག་ཕ་གི་ག་རེ་ཅིག་ཕ་གི་གནས་ཚུལ་ག་རེ་བྱུང་བ་དེ་དེ་ལག་ལེན་བསྟར་ཡ་ག་རེ་འདུག་བཏང་ཡ་ཅིག་རེད་ད། དེ་དེ་གོམས་གཤིས་ཡོད་མེད་ཀྱི་ཁྱད་པར་ཆེན་པོ་ཅིག་རེད་ཤག་དེ་ང་ཚོའི་ནུབ་ཤར་ཕྱོགས་ངོས་ལ་དེའི་གོམས་གཤིས་དེ་ཏོག་ཙམ་ཉུང་བ་འདུག་ཨ་རིའི་ཕྱོགས་ལ་དེའི་གོམས་གཤིས་དེ་དཔེ་ཤུགས་ཆེན་པོ་རེད་ཤག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཁོང་ཚོ་གི་ཅིག་ཚན་རིག་ཡིན་ན་རེད། ག་རེ་ཡིན་ན་ཅིག་སྡེ་ཚན་མང་པོ་ཅིག་ནང་ལོགས་ལ་ཅིག་འཛམ་བུ་གླིང་གི་འགོ་ཁྲིད་ཐུབ་ཡ་གི་ཅིག་ཡོང་གཞི་གཙོ་བོ་ཅིག་དེ་ཀུན་སྤྱོད་འདི་གི་ཐོག་ནས་སླེབས་ཀྱི་འདུག་ཨ། དེ་ཁྱད་ཆོས་ཆེན་པོ་ཅིག་རེད་ཤག་འདི་རིམ་པས་རིམ་པས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཅིག་ཕ་གི་གོམས་གཤིས་འདི་འཛུགས་སྐྲུན་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་དྲན་གི། རིན་པོ་ཆེ་ག་རེ་དགོངས་ཀྱི་ཡོད་ན། དཔེར་ན་འདི་ངས་ཁ་སང་བཀའ་འདྲི་ཞིག་ཞུས་པ་ཡིན། གཅིག་བྱས་ན་ཡང་འདི་གཟིགས་མཁན་རྣམ་པ་ཚོས་ཅིག་སེམས་ནོར་འདི་བྱུང་ཡོད་སྲིད་ཀྱི་རེད་བ། དཔེར་ན་ད་འདས་པའི་ཉི་མ་ཁ་ཤས་ཤིག་རིང་ག་ལ་ཡ་གཙོ་བོ་གྲུབ་དོན་ཚན་རིག་པས་ཕན་གྱི་འདུག་ཟེར་ཡ་དེ་སྒོམ་ལ་བལྟས་བྱས་སེམས་པ་བསྒྱུར་བཅོས་གཏང་གི་འདུག་ཟེར་ཡ་དེ། ད་ཕྱོགས་གཉིས་ནང་པ་དང་ཚན་རིག་པ་སྐད་ཆ་བཤད་དུས་ཙམ་པ། ད་ནང་པའི་གཞུང་ནས་གསུངས་པའི་དྲན་པ་ཉེར་བཞག་ལ་སོགས་པ། ད་ད་གིན་རིན་པོ་ཆེས་གསུངས་སོང་། དྲན་པ་ཉེར་བཞག་ད་ལྟ་གཞུང་ནས་གསུངས་པའི་དྲན་པ་ཉེར་བཞག་འདི་གས་ད་ཡོད་མ་རེད་དེ། ཡིན་ནའི་ཅིག་སེམས་ཡུལ་གཅིག་ལ་མར་ཕབ་བྱས་ཨ་ནི་སེམས་མར་གནད་དུ་བསྣུན་ཡ་འདི་འདྲས་ཅིག་གིས་ད་ཐབས་ལམ་གྱི་ཐོག་ནས་ཨ་ནི་འདི་ཕན་ཐོགས་ཞེ་དྲག་ཡོང་གི་འདུག་ཅེས། ཞི་གནས་སྒོམ་ཡག་ད་ཞི་གནས་ཅིག་བློ་སྦྱང་ཡག་སོགས་པ་འདི་མང་པོ་ཞེ་ཅིག་ཕན་ཐོགས་ཡོང་གི་འདུག་ཅེས་གསུངས་པ་རེད། ཁོ་ཚོས་བརྟག་དཔྱད་བྱས་ཏེ་གཟའ་འཁོར་ཁ་ཤས་བརྟག་དཔྱད་བྱས་ཡག་སོགས་པ་དང་ལོ་ཁ་ཤས་བརྟག་དཔྱད་བྱས་ཡག་སོགས་པ་དང་། འདི་འདྲ་མི་མང་པོ་ཅིག་ལ་ཡ་སྒོམ་ཁྱོན་ནས་རྒྱབ་མ་མྱོང་བའི་དེ་ལ་སྒོམ་བསླབ་ཡ། ད་དེ་གིན་དཔེར་ན་བརྙན་པར་འདི་ནང་ལ་ཆ་བཞག་པ་ཡིན་ན་སྤུ་གུ་ཆུང་ཆུང་འདི་ལ་ད་འདི་གོམས་གཤིས་ད་ཧ་ལམ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད་གསུངས་པ་ཡིན་ན་དྲག་གི་མེད་འགྲོ། ང་ཚོ་དགེ་འདུན་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་མི་དེ་ཐོས་བསམ་སྒོམ་གསུམ་ཟེར་ཅིག་གཞི་ནས་ལྷོད་ལྷོད་བྱས་འགྲོ་ཡ་ཅིག་ཡོད་རེད་བ། ད་མི་དེ་བསམ་པའི་གནས་སྐབས་ལ་མི་རྟགས་གསལ་བཏང་བྱས་ག་རེ་དཔྱད་སྒོམ་གྱི་རིགས་ཡོང་གི་ཡོད་རེད་དེ། ད་ཡིན་ནའི་ད་ལྟ་ཁོ་ཚོས་གསུང་ཡ་གི་དྲན་པ་ཉེར་བཞག་སོགས་བློ་སྦྱང་ཡ་འདི་གས་ད་ཡོད་མ་རེད་བ། བྱས་ད་འདི་འདྲའི་དགོས་ཀྱི་རེད་དགོས་ཀྱི་མ་རེད། ད་ད་ལྟའི་དུས་ཚོད་འདིར་བརྟེན་བྱས་མིའི་དོ་སྣང་ཚུར་བྱེད་དུས་ཙམ་པ་སྤྱི་ཚོགས་ནང་ལོགས་འདི་འདྲའི་ངོ་སྤྲོད་ཅིག་དགོས་ཀྱི་ཡོད་ན་མེད་ན། ད་དེ་དགེ་འདུན་པའི་སྤྱི་ཚོགས་གཅིག་པོ་མ་རེད། ཅིག་སྐྱ་བོའི་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་དགོས་སྐོར་ཅིག་ཟེར་གྱི་ཡོད་ན་མེད་ན་དེ་འདྲ། ད་དེ་ད་ལྟ་གོང་དུ་མཁན་རིན་པོ་ཆེ་བཀའ་གནང་ཚར་སོང་། དེ་ནང་བཞིན་བྱས་ན་འདི་གཅིག་པ་འདྲ་ཅིག་ཡིན་གྱི་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་ཅིག་ང་རང་ཚོ་བོད་པའི་ནང་ལ་ཡ་སྤྱིར་བཏང་ནས་ཆོས་དར་བསྡད་རེད་བ། ཆོས་དར་བསྡད་ཡོད་ཙང་ཁོ་ཅིག་གནའ་སྔ་མོ་ནས་མར་ཅིག་བརྒྱུད་པ་སོར་ཅིག་བྱས་མར་བསྡད་འདྲ་བྱས་ནས། ད་ཕྱི་རྒྱལ་ཚོ་ཅིག་ད་ལྟ་ཅིག་སྔར་དར་མ་མྱོང་བའི་ཆོས་དར་རེད་གསུངས་པ་ཡིན་ནའི་ཆོས་དཔེར་ན་ད་ལྟ་བཤད་སྒྲུབ་ཀྱི་ལྟེ་གནས་དེ་གའི་ཡོད་ཙང་ཆོས་བཤད་མཁན་འབེལ་པོ་ཡོད་རེད་བ། སྤྱི་ཚོགས་གཅིག་ནང་ལ་མར་ཕྱིན་པ་ཡིན་ན་ཆོས་བཤད་མཁན་ཞེ་དྲག་དཀོན་པོ་རེད་བ། ད་འདི་ལྟར་རེད། ད་གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་ནང་ནས་འདུག་སེ་དཔེ་འདྲ་ཅིག་བཀོད་པ་ཡིན་ན། ཅ་ལག་གསར་པ་ཅིག་སོ་སོ་སྔར་རག་མ་མྱོང་བ་བྱས་ན་དེ་གཅིག་ལྟར་ན་དེ་ལ་ཡང་གང་གས་དོ་སྣང་ཤུགས་ཆེན་པོ་རེ་བྱས་བྱེད་དགོས་རེད་བ་ལ། ད་ལྟ་ཕྱི་རྒྱལ་ཁག་ལ་ཡང་ནང་པའི་ཆོས་དེ་སྔར་ད་ལྟ་སེམས་སྐོར་ཡ་ཞེ་དྲག་སྔར་དར་མེད་པ་ཡིན་ཙང་ཅ་ལག་གསར་པ་ཅིག་རག་པ་ནང་བཞིན་བྱས་ན་གང་གས་དེ་ལ་ཡང་ཅིག་དོ་སྣང་ཟེར་བྱས། ང་ཚོ་ལ་ཡང་ཅ་ལག་རྙིང་པ་ཅིག་དེ་ཚོར་ཅིག་ཡང་ཅིག་དོ་སྣང་མེད་པ་ཅིག་ལྷག་བསྡད་པ་རེད་ཅིག་དེ་འདྲའི་འདྲ་ཅིག་བྱས། སྤྱིར་བཏང་ད་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ཞིག་རེད། སྤྱིར་བཏང་ངེས་པར་དུ་དར་དགོས་མཁན་ཅིག་རེད། སྐྱབས་མགོན་རིན་པོ་ཆེ་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་བྱས་ནས་དེ་འདྲའི་ཅིག་དགོངས་གཞི་དེ་ཡང་གཙོ་བོ་དེ་ཚན་རིག་ག་རེ་ཟེར་བ་ད་འཛམ་བུ་གླིང་གང་གས་ཁས་ལེན་དགོས་ཡ་ཅིག་རེད་འདུག་བ། དེ་ཡིན་ཙང་དེ་མཉམ་དུ་ལ་ཡ་ནང་པའི་གཞུང་ནས་བཤད་པའི་བྱམས་སྙིང་རྗེ་དེ་ཡང་མཉམ་དུ། བྱམས་སྙིང་རྗེ་དེ་ཁོ་ཚོར་ཕན་ཐོགས་ཡོད་ཀུན་ཁོ་རང་ཚོ་ཚན་རིག་པ་ཚོ་བརྟག་དཔྱད་ག་རེ་ཟེར་བ་རེད། ད་ངེས་པ་རྙེད་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་དང་ལྷན་ཅིག་ཏུ་བྱམས་སྙིང་རྗེ་དང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་དར་ཐུབ་པ་ཡིན་ན། ཨ་ནི་འཛམ་གླིང་སྤྱི་ལ་ཡ་གཅིག་ཡིན་ན་ཕན་ཐོགས་གོང་སར་ཚང་མ་སྤྱི་དང་ང་ཚོ་གཅིག་བོད་པའི་སྤྱི་ཚོགས་ཡིན་ན་ལས་ད་ལྟ་གཅིག་ཕྱི་རྒྱལ་གྱི་དོ་སྣང་བྱེད་པ་ན་ཅང་གཅིག་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ད་ངེས་པར་དུ་དགོས་ཀྱི་ཡོད་རེད་ལ། གཅིག་དཔེར་ན་གཅིག་ནང་པ་ཟེར་དུས་གཅིག་བོད་པ་ཡིན་ཟེར་ཚར་དུས་ཁོ་ཚོས་ཆོས་ཤེས་དགོས་པ་ཤེས་ཤེས་ཚོ་གི་ཤེས་ཤེས་ཚོ་གི་མང་ཆེ་གཅིག་ལྟ་བ་དེ་འདྲ་ཞིག་མཁྱེན་དགོས་རེད་བ། གཅིག་ལམ་སང་དྲི་བ་དྲིས་དགོས་རེད། བོད་པ་ཟེར་དུས་ཆོས་ཤེས་དགོས་པ་ཤེས་ཅིག་དེ་ཡིན་ཙང་། ང་རང་ཚོ་ངོས་ནས་ཅིག་ག་རེ་ཟེར་ད་ཅིག་ཆོས་ཉམས་ལེན་བྱེད་ཡ་དང་ཆོས་སྦྱང་ཡ་ལ་ཅིག་འབད་བརྩོན་མ་བྱས་པ་ཡིན་ན་ཅིག་ག་རེ་ཟེར་རེད། ཕྱི་རྒྱལ་ཚོ་གི་ཤེས་དགོས་པ་གཞིས་ཆགས་ཅན་ང་ཚོ་ཅིག་དེ་ཡིན་ཙང་དེ་ང་ཚོ་གི་ཅིག་ཡང་ཅིག་རྗེས་ལུས་ཅིག་རེད་བསམ་གྱི་འདུག་སློབ་ཕྲུག་ཚོ་འདི་ཐོག་དམིགས་བསལ་འདི་བསྡད་ཡོད་ན། དཔེར་ན་ཁྱེད་རང་ཚོ་ད་ཁ་སང་ཁ་ཉིན་ཚན་རིག་པ་དེ་ཚོས་སྒོམ་ཉམས་ལེན་བྱས་ནས་བརྟག་དཔྱད་མང་པོ་བྱས་རེད་ཅེས་བཤད་ཀྱི་འདུག་ཁོ་ཚོས་སྒོམ་དང་དེ་འདྲ། དཔེར་ན་ཐ་སྙད་ཁ་ཤས་ད་ཚིག་འདི་འདྲ་ཁ་ཤས་ད་གསར་པ་ཡིན་གྱི་རེད། དཔེར་ན་ཡི་གེ་སྒང་ལ་དབྱིན་ཇི་དང་བོད་ཡིག་གཉིས་བསྟན་དུས་ངས་དོ་སྣང་བྱས་ལ་མང་ཆེ་ནོཊ་ཁྱེད་རང་ཚོ་དབྱིན་ཇི་ཐོག་ནས་བྲིས་ཀྱི་འདུག་ད་དེ་ཁག་ཡོད་མ་རེད། གང་ལྟར་ཅིག་འཛིན་གྲྭ་ག་ཚོད་རེ་ཕྱིན་ནས་ཨ་ནི་ཡིན་ཚང་མ་ཡང་འདི་ཁྱེད་རང་ཚོ་དབྱིན་ཇི་ཐོག་ལ་འགྲོ་དགོས་རེད་བ། འདི་འདྲའི་གི་ཐོག་ནས་དཔེར་ན་དྲན་པ་ཉེར་བཞག་གི་སྒོམ་ལབ་ན་ག་འདྲས་ཡིན་ན་བསམ་ས། འདི་ཕྱི་རྒྱལ་ཁོ་ཚོས་ད་ལྟ་ཅིག་མར་འགྲེལ་བཤད་རྒྱབ་པ་སྐབས་ལ་སྒོམ་ག་རེ་ག་རེ་ལ་ཕན་གྱི་ཡོད་རེད་ཟེར་ཏེ། ཁོ་ཚོས་བརྟག་དཔྱད་རང་བྱས་ནས། ཁྱེད་རང་ཚོའི་སེམས་ནང་ལ་ཨོ་ཁོ་ཚོ་ང་རང་ཚོ་འདི་གཅིག་གི་སྤྱི་ཚོགས་རང་ནང་ལ་ཡ་དར་བསྡད་མཁན་འདི་ང་ཚོས་ཤེས་མི་འདུག་བསམ་ས། འདི་ཤེས་པ་བྱེད་དགོས་འདུག་བསམ་ས། ཁ་སང་ཁོ་རང་གཅིག་གིས་ད་འདི་དགོས་ཀྱི་འདུག་བསམ་རེད། ཁྱེད་རང་ཚོ་འདི་ནང་ལ་ད་རེས་གཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པ་ཅིག་ང་ཚོས་བྱས་མི་འདུག་བསམ་ཡ་འདི་གལ་བྱུང་ཟེར། འདི་ཁོ་ཐོག་ལ་ཤེས་མཁན་ཁྱེད་རང་ཚོ་གཅིག་ཡོད་པས། བསམ་ཚུལ་གལ་ཡོད། བསམ་ཚུལ་ཤེས་ཡོད། ཁྱེད་རང་མིང་ག་རེ་ཡིན་ན། བསྟན་འཛིན་ཤེས་རབ། ཁོང་ཚོ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ང་ཚོ་དེ་ཚན་རིག་གི་ཚོགས་ཡ་ཨེ་ཊེན་ཌི་བྱེད་ཀྱི་འདི་རག་གོ་སྐབས་རག་འདི་ངས་དཔེ་ཤེས་ཡོན་མང་པོ་ལེན་རག་སོང་། གོ་སྐབས་ཆེན་པོ་ཞེ་པོ་ཅིག་ཡིན་ལབ་ཚོར་གྱི་འདུག་ར། ཨ་ནི་ཕ་གིར་འགྲོ་ན་གང་བསམ་སོང་ལབ་ན། ད་ང་ཚོ་ནང་པ་རེད་བ། ཕྱི་རྒྱལ་དེ་ཚོ་ཚུར་ནང་ཆོས་དང་ཚན་རིག་འདི་མཉམ་དུ་ཌིས་ཀ་སི་བྱེད་ག་སླེབས་ར། ད་ཕ་གི་ལ། ཨ་ནི་ཁོ་ཚོས་ཀྱིས་ནང་པ་ནས་ལེན་ག་ལེན་ལབ་འོ་ར། ད་ང་ཚོ་ཚན་རིག་དེ་ཚོས་ཀྱིས་ཁོ་ཚོས་ལབ་རྒྱུ་དེ་ཁོ་ཚོས་ཅིག་ཚན་རིག་ཐོག་བཤད་གོ་ར། འདི་ང་ཚོས་མགོ་ཚོས། ད་ནང་པའི་ནང་ཆོས་ནང་ནས་ཅིག་ཤེས་ཡོན་བཤད་འདོད་ར། ད་བཤད་སྟངས་འདུག་འདི་ང་ཚོས་མགོ་མ་ཚོས། ད་ཚན་རིག་ཐོག་ནས་མགོ་ཚོས། ནང་ཆོས་མགོ་མ། ད་ང་རང་ཚོ་བསམ་པ་ལ་ཨ་ཁ་ད་ང་ཚོ་ནང་པ་ཡིན་ནང་པ་ཡིན་ལབ་འོ་རེད། བོད་པ་ཡིན་ལབ་འོ་རེད། ནང་ཆོས་ངོས་ནས་འདི་ང་རང་ཚོས་ཞེ་དྲག་ཤེས་ཀྱི་མི་འདུག་ཚན་རིག་ཐོག་ཡོད་རྒྱུ་དེ་མང་ང་ཤེས། ད་དགེ་འདུན་པ་དང་པ་ཚོ་ཡིན་ནི་རེད། ད་ཚན་རིག་དེ་གལ་ཆེན་པོ་མཐོང་བྱས། ནང་པ་ཤེས་ནི་ཚན་རིག་དེ་ཡར་རྒྱས་བཏང་ཡ་འགོ་བཙུགས་ཚར་བ། ད་ང་རང་ཚོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་ནང་ཆོས་འདི་ང་རང་ཚོའི་ངོས་ནས་ཅིག་བྱེད་དགོས་འདུག་བསམ། ཡར་རྒྱས་བཏང་དགོས་ཡ་འདི་འབད་རྩོལ་བྱེད་དགོས་འདུག་བསམ་གི་འདུག་ཐུགས་རྗེ་ཆེ། དེ་ཚེ་ད་ལྟ་དྲི་བ་འདི་ཁ་སང་ཁ་ཉིན་ངས་འདི་ཞུ་བསམ་བློ་འཁོར་བསྡད་ཡོད། གང་ཟེར་ན་ད་ལྟ་འདི་རེད། དགེ་འདུན་པའི་སྤྱི་ཚོགས་ནང་ལོགས་ལ་ད་དཔེར་ན་དགེ་ལུགས་ད་ལྟ་ཚན་རིག་གི་སློབ་ཚན་ཡོད་མུས་ཐོག་ལ་ད་དགེ་ལུགས་རྒྱུགས་སྤྲོད་དགེ་བཤེས་བཞག་མཁན་གྱི་དགེ་བཤེས་ཀྱི་ད་ལྷ་རམས་དགེ་བཤེས་ལ་ཡ་འགྲོ་མཁན་གྱི་འཛིན་གྲྭ་འདི་ཚོའི་ནང་ལ་ད་ཚན་རིག་གི་སློབ་ཚན་བཞག་གནང་ཡོད་རེད་བ། དགེ་འདུན་པ་ཚོས་འདི་ཡར་རྒྱས་ཆེན་པོ་ཞེ་པོ་ཅིག་རེད་བ། ད་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ཚད་མ་རིག་པའི་སོགས་འདི་སློབ་གྲྭ་ཁག་ནང་ལ་ཡ་གཞན་ནས་ཅིག་ནང་ཆོས་ཞེ་པོ་རྒྱ་ཆེན་པོ་ཡིན་ན་སྔོན་ལ་རིགས་ལམ་ཅིག་བསླབ། རིགས་ལམ་བསླབ་ཚར་ནས་ཨ་ནི་འདི་ན་ཅིག་ལམ་སྒོམ་སྒྲུབ་སོགས་ཚོ་ད་ཅིག་ནང་ཆོས་རིམ་པས་ཅིག་བསླབ་ཡ་དགོངས་ཡ་དེ་སྔ་ས་ནས་59ནས་འདུག་ཨ། ད་དེ་སྤུ་གུ་ཚོ་ནོར་འཁྲུལ་ཁྱོན་མ་རེད། སྤུ་གུ་ཚོ་ཤེས་ཡོན་སྤྲད་མཁན་གྱི་མིས་མ་འཇོན་ཙང་བྱུང་ཡོད་མ་རེད་པ། དངོས་གནས་ད་ལྟ་ཁོ་རང་བསྟན་འཛིན་ཤེས་རབ་ལབ་ནང་བཞིན་བོད་པའི་སྤུ་གུ་རྦད་རྗེས་ལུས་ཐེབས་ཡ་ཉེན་ཁ་ཡོད་མ་རེད། ག་རེ་ཟེར་གྱི་འདུག་འདི་བདེན་པ་རེད། ང་ཆ་བཞག་ན་ང་CSTགི་ཐོན་སྐྱེད་རེད། སྔོན་མ་ང་CSTསློབ་གྲྭ་ཕྱིན་པ་རེད། ཡིན་ནའང་ང་CSTསློབ་གྲྭ་ཕྱིན་ཡ་དུས་ཚོད་ཐུང་ཐུང་རེད། ང་ཚོ་CSTསློབ་གྲྭ་ཕྱིན་པའི་སྐབས་ལ་རིགས་ལམ་དང་ནང་ཆོས་ཟེར་ཡ་སློབ་ཚན་ཅིག་ཡོད་རེད། རིགས་ལམ་བསླབ་ཀྱི་ཡོད་རེད་འདི་ན། རེད་དེ། རིམ་པས་རིམ་པས་རིགས་ལམ་ཟེར་ཡ་དེ་མེད་པ་ཆགས་ཤག་སློབ་གྲྭའི་སློབ་ཚན་ནང་ལོགས། དེ་མེད་པ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། དགེ་རྒན་འདི་ཚོ་གིས་བསླབ་ཐུབ་ཀྱི་ཡོད་མ་རེད། དགེ་རྒན་འདི་ཚོ་གིས་བསླབ་མ་ཐུབ་དུས་ཙམ་པ་ཁོ་ཚོས་སློབ་ཚན་དེ་མར་འཐེན་བཞག་པ་རེད། ད་འདི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་རེད། འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་རེད། འགྱུར་ལྡོག་ཆེན་པོ་དེ་ཕྱིན་པ་དེ་གིས་ཅིག་སྤྱི་ཚོགས་ལ་ཕན་ཐོགས་བྱུང་དང་གནོད་སྐྱོན་བྱུང་བསམ་བློ་མར་ཅིག་ཞིབ་ཚགས་ནས་བཏང་པ་ཡིན་ན་ཏན་ཏན་གནོད་སྐྱོན་བྱུང་བ་རེད། ཕལ་ཆེར་ད་ལོ་ག་ཚོད་ཅིག་གྱོང་ཡོད་ན། རེད་རེད། ད་ཞེ་པོ་ཅིག་གྱོང་ཆེན་པོ་རག་པ་རེད། ད་ཡིན་ན་ཡང་ཅིག་ད་ལྟ་རིམ་པས་ད་ང་རང་ཚོ་ད་ལྟ་སྔས་མ་གྱོང་རག་ཚར་བ་རག་ཚར་བ་རེད་བ། ཡིན་ན་མི་རབས་རྗེས་མ་དེ་ག་དེ་རིམ་པས་སླེབས་ཡོང་གི་ཡོད་རེད་བ། དེ་ཚོ་ལ་གྱོང་མ་རག་ཡ་གི་ཐབས་ཤེས་ཅིག་གནང་དགོས་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་གི་ལས་འགན་ཆགས་ཀྱི་ཡོད་རེད། ང་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་ནང་ལོགས་ལ་བོད་ཀྱི་ཅིག་ནང་ཆོས་དང་རིགས་ལམ་སྦྱང་ཡག་གི་ཕ་གི་ཅིག་སྲོལ་རྒྱུན་ཡོད་པ་དེ་རྒྱ་མིས་བཀག་སྡོམ་བྱས་ནས་དེ་ཅིག་ཕ་གི་དར་ཁྱབ་བཏང་བཅུག་གི་ཡོད་མ་རེད། གདན་ས་འབྲས་སྤུངས་ཡོད་རེད། དགའ་ལྡན་ཡོད་རེད། སེ་ར་ཡོད་རེད། འགྲེམས་སྟོན་ཁང་ནང་བཞིན་རེད། དེ་ན་སློབ་གཉེར་ཡོད་མ་རེད། ད་དེ་འདྲའི་གི་དུས་ཚོད་ཅིག་ལ་ང་རང་ཚོ་སློབ་གཉེར་དེ་ད་དེ་རྒྱ་གར་ན་སྐྱབས་བཅོལ་ན་གདན་ས་ཙམ་མ་ཡིན་པའི་ཅིག་མི་མང་གི་ནང་ལོགས་ལ་སློབ་གཉེར་བྱེད་ཡ་གི་ཅིག་འདུན་པ་དང་སློབ་གཉེར་བྱེད་ཡ་གི་ཅིག་སྲོལ་རྒྱུན་ཅིག་ཁྱབ་ཐུབ་པ་ཡིན་ན་ཏན་ཏན་ཅིག་ལོ་40 50གི་རྗེས་ལ་འགྱུར་ལྡོག་ཆེན་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་སྐབས་རེ་སྐབས་རེ་ཡང་ང་ནུབ་ཕྱོགས་ལ་འགྲོ་བའི་སྐབས་ལ་ཡང་ང་རང་ཚོ་བོད་པ་རང་གི་བོད་པའི་གི་སློབ་གཉེར་བ་ད་ག་རེ་ཟེར་དགོས་རེད། བོད་པའི་མི་རབས་གཞོན་པ་ད་ཅིག་ནུབ་ཕྱོགས་ཀྱི་ཚོང་ལས་འདི་འདྲའི་ནང་CEOགི་ཕྱག་ལས་གནང་བསྡད་མཁན། ཡང་ཅིག་གནད་ཡོད་ཀྱི་ཅིག་མེ་ནེ་ཇིང་གི་ལེ་ཝེལ་ནང་ཕྱག་ལས་གནང་བསྡད་མཁན་དེ་ཚོ་གིས་ད་ང་ཚོས་བོད་པ་རང་གི་རིགས་ལམ་དང་ནང་ཆོས་འདི་སྦྱངས་མེད་པ་ཡིན་ཙང་ང་ཚོ་འདི་ཉམས་དམའ་པོ་ཞེ་པོ་ཡོང་གི་འདུག་ག་རེ་བྱས་པ་རེད་ཟེར་དུས། ང་ཕྱི་རྒྱལ་དེ་འདྲ་ཐུག་འོང་དུས་ཙམ་པ་ལ་བོད་པ་ཡིན་ཙང་ཅིག་ནང་ཆོས་ཤེས་ཀྱི་ཡོད་ཤག་བྱས་ནས། འདི་ལ་ག་འདྲས་ལབ་ཀྱི་ཡོད་རེད། འདི་ག་འདྲས་ལབ་ཀྱི་ཡོད་རེད་ཟེར་ཡོང་དུས་ད་ང་ཚོ་ཕ་གི་ལན་རྒྱབ་ཡ་མེད་དུས་ཁ་སྐྱེངས་པོ་ཞེ་པོ་ཞིག་འདུག་འདི་ཁོ་རང་ཚོའི་ཉམས་མྱོང་གི་ཐོག་ནས་ང་ཚོ་བཤད་བཅུག་ད་འདི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། ད་དེ་ངས་འདི་རྣམ་པ་གཉིས་སྔོན་ལ་དགོངས་སེལ་ཞུས་བྱས་ཡང་ངས་བཀའ་འདྲི་གཅིག་ཞུ་ཆོག་འདི་ངས་ནམ་རྒྱུན་བསམ་བློ་འཁོར་གྱི་ཡོད། ག་ཟེར་ན་མོན་གྷོ་གི་སློབ་གྲྭ་འདི་ གདན་ས་ཆེན་པོ་གཉིས་དང་ས་སྐྱ་དགོན་པ། རྙིང་མ་དགོན་པ། བཀའ་བརྒྱུད་དགོན་པ། གང་ལྟར་ཅིག་དགོན་སྡེ་མང་པོ་ཞིག་གྲྭ་པ་ཧ་ལམ་ཁྲི་ཚོ་ཡོད་ས་ཅིག་གི་དཀྱིལ་ལ་ཆགས་བསྡད་ཡོད་རེད། ད་ནི་ད་ཁོ་རང་ཚོ་དེ་སྤུ་གུ་ཁ་ཤས་ཅིག་གི་མཚོན་དོན་རེད། འཛིན་གྲྭ་11་གཅིག་པོ་རེད། འདི་མ་ཡིན་པའི་འཛིན་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དགོན་པ་གྲྭ་ཚང་ཁག་གི་སློབ་ཕྲུག་ཚོ་ལ་ཡང་ནང་ཆོས་བསླབ་གནང་ཡ་དང་ཅིག་ད་སློབ་ཁྲིད་གནང་ཡ་དེ་ཡང་དགོངས་པ་བཞེས་བྱས། ཅིག་དགོན་སྡེ་གྲྭ་ཚང་ཁག་གི་ནང་ལ་ཚན་རིག་གི་སློབ་ཁྲིད་གནང་བྱས་དེ་འབད་བརྩོན་འཆར་གཞི་བཏིང་དགོངས་པ་བཞེས་ག་རེ་དྲན་པ་ཡོད་མེད་གཟིགས་མང་པོ་ཅིག་གི་ཐོག་ནས་བསྒྲིགས་གནང་དགོས་རེད། དེ་དེ་འདྲ་ཤ་ཤུགས་ཆེན་པོ་མེད་པ་བཟོ་འདྲ། ད་འདི་གཅིག་པོ་མ་རེད། ས་གནས་ག་པར་ཡིན་པ་ཡིན་ནའི་འདི་འདྲའི་བཟོ་འདྲ་མཐོང་གི་འདུག་ད་འདིའི་ཐོག་ལ་ཡ་རྣམ་པ་གཉིས་ཀ་ད་འདི་མི་མཁན་རིན་པོ་ཆེ་གཞོན་པའི་གྲས་རེད། ག་རེ་ཟེར་ད་འདི་རྒྱ་གར་ནང་ལ་ཕེབས་བྱས། རྒྱ་གར་ནང་ནས་ད་ཆོས་ཞུགས་གནང་བྱས། ད་མཁན་པོ་ཕེབས་གྲས་རེད། ཡིན་དུས་ཙམ་པ་རྣམ་པ་གཉིས་ཀྱི་དགོངས་པ་དེ་ཅིག་ཧ་ལམ་ད་དེང་དུས་དང་མཐུན་པའི་མང་པོ་ཅིག་དགོས་ཀྱི་རེད། དགོངས་ཡག་ཡོད་ཀྱི་རེད། ཡིན་དུས་འདི་ཐོག་ལ་ངས་ཕྱག་རྒྱ་ཞུས་བྱས་མཁན་རིན་པོ་ཆེ་རྣམ་པ་གཉིས་འདི་ཐོག་ལ་ཅིག་གནང་ཐུབ་ཀྱི་རེད་དགོངས་ཡག་འདི་ཡོད་ན། གནང་དགོས་ཀྱི་རེད་དགོངས་ཀྱི་ཡོད་ན། ད་དེ་སྤྱིར་བཏང་ད་ལྟ་གོང་དུ་ཞུས་ཚར་བ་རེད། གནང་ད་གོ་ཐག་ཆོད་རེད་ལ། ད་སྤྱིར་བཏང་ད་ལྟ་བྱས་ན་ཡིན་ན་ལས་ཅིག་སློབ་གྲྭ་ལ་ཡ་ཅིག་སློབ་གྲྭ་ཆོས་ཀྱི་ཐོག་ནས་འགྲོ་བསྡད་པ་གྲྭ་ཚང་སོ་སོ་ཐོག་ནས་ཆོས་ཀྱི་སློབ་གྲྭ་འགྲོ་དགོས་པ་རེད། ད་དེ་གཙོ་བོ་ཅིག་བསླབ་མཁན་ཐོག་ནས་ད་མ་འགྲིག་པ་ཡིན་ན་ད། ཡང་ན་སློབ་ཕྲུག་ཚོ་ནས་ག་རེ་ཅིག་དོ་སྣང་མ་གནང་པ་ཡིན་ན་ད། ད་ཅིག་སྤྱིར་བཏང་ཁག་ཡོད་མ་རེད། བ་ལ་ཅིག་སློབ་ཚན་མང་པོ་ཞེ་པོ་བྱས་ཚར་དུས་ནང་པའི་ཆོས་དེ་དེ་ག་ཅིག་ལོ་གཅིག་གཉིས་ཆགས་ནས་ཤེས་མཁན་ཅིག་མེད་ཙང་། དེ་འདྲའི་ཐོག་ནས་ཅིག་ཁོང་ཚོར་ཡ་ཅིག་དཀའ་ངལ་འཕྲད་པ་ཡིན་ན་ད། གང་ལྟར་དེ་འདྲས་བྱས་ནས་ཅིག་ཡི་གེ་ཆོས་གོས་བཏང་གི་ཡོད་རེད། ཆོས་གོས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ཆོས་གོས་བཙུགས་བཞག་པ་རེད། ཨ་ནི་འོ་ད་དེ་ཅིག་ཡར་རྒྱས་མི་འགྲོ་བ་དེ་ད་ཅིག་ག་སྐྱོན་ག་པར་ཤོར་བ་ཡིན་ད་དེ་ང་ཚོ་ལབ་ཤེས་ས་མ་རེད་ལ། ད་འདིའི་སྐོར་ལ་ང་བསམ་ཚུལ་འདི་འདྲས་ཞུ་ཡ་ཡིན། སྤྱིར་བཏང་ད་ང་ཚོ་བོད་པའི་གི་ད་ལྟ་སློབ་གྲྭ་ཁག་གི་ཅིག་སློབ་ཁྲིད་གནང་སྟངས་ཅིག་ཡོད་རེད་བ། སློབ་ཁྲིད་གནང་སྟངས་འདི་ལ་རྒྱ་གར་གྱི་སློབ་གྲྭའི་སློབ་ཁྲིད་གནང་སྟངས་ཀྱི་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ཡོད་པ་ཡིན་དུས་ཙམ་པ་ཅིག་ད་རྒྱ་གར་འདི་ཡིན་དུས་ཙམ་པ་ཁོ་རང་ཚོ་གི་འདི་དུས་ཚོད་མང་པོ་ཅིག་དེ་འདྲས་ཅིག་ཐོག་ལ་ཅིག་ཟ་འགྲོ་གི་ཡོད་རེད། གཉིས་པ་འདི་ལ་ཡ་ང་ཚོས་ཀྱི་དེང་སང་སློབ་ཁྲིད་གནང་སྟངས་འདི་གཙོ་བོ་དེ་ཅིག་ཡིག་རྒྱུགས། རྒྱུགས་ཚད་ཡིག་རྒྱུགས་འཕྲོད་ཡག་གི་ཡིག་རྒྱུགས་འཕྲོད་ཡག་དེ་གཙོ་བོ་བྱས་ནས་མ་གཏོགས་ཅིག་སློབ་མ་འདི་གས་དེ་མ་འོངས་པ་ལ་ཅིག་ཁོ་རང་ཚོ་གི་ད་ལྟ་ནུབ་ཕྱོགས་ཀྱི་ཐ་སྙད་བྱས་ན་ more productive ཨ་ནི་ creative ཨ་ནི་ད་ག་ནང་བཞིན་ good person ཟེར་འདིའི་ཐོག་ལ་ཁྱོན་གྱི་ཕོ་ཀ་སི་གནང་གི་ཡོད་མ་རེད། འདི་སྤྱི་ཡོངས་ཀྱི་ཆ་ནས་བྱས་ན་རྒྱ་གར་རྒྱལ་ཡོངས་ཀྱི་ཕལ་ཆེར་ཅིག་ཕ་གི་ education policy ཅེས་རོ། འདི་ཏན་ཏན་ཅིག་དེ་ལ་སྐྱོན་ཅིག་མེད་འགྲོ་བསམ། ཡིན་ན་ད་འདི་ངས་སྐྱོན་ཡོད་རེད་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མི་འདུག་རེད་བ། ང་འདིའི་ཐོག་ལ་ཅིག་ཕ་གི་ཉམས་ཞིབ་བྱས་པའི་ཅིག་མཁས་པ་མེད་པ་ཡིན་ཙང་སྐྱོན་ཅིག་མེད་འགྲོ་བསམ་དོགས་པ་ཅིག་ཟ་གི་ཡོད་རེད། ཡིན་ན་ད་འདི་གས་འདི་ཡང་ཁོ་གཞི་རྒྱ་ཆེ་ས་ཅིག་ནས་དགོངས་པ་བཞེས་དགོས་ཡ་ཅིག་རེད་བ། དཔེར་ན་ད་ཤེས་རིག་ལས་ཁུངས་ཡོད་རེད། ཨ་ནི་ད་ག་ནང་བཞིན་ཤེས་རིག་དང་འབྲེལ་བ་ཡོད་པའི་ཅིག་ཕ་གི་གནད་ཡོད་ཀྱི་མི་སྣ་མང་པོ་ཡོད་རེད། ཁོ་རང་ཚོ་ཕན་ཚུན་ཅིག་ག་རེ་ཟེར་དགོས་རེད། ཅིག་ executive level ལ་གནང་དགོས་ཀྱི་ཡོད་མ་རེད། ཡང་མིན་ན་ academic level ལ་གནང་དགོས་ཀྱི་ཡོད་ན་རེད། འདི་ཌི་སི་ཀ་ཤན་བྱས་ནས་ཨ་ནི་ག་རེ་བྱེད་དགོས་འདུག་འདི་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་འདི་ངས་འདི་ངས་བཀའ་འདྲི་ཞུ་ཡ་དེ་དྲི་བ་དེ་བཀའ་ལན་ཏག་ཏག་བྱུང་མ་སོང་། ངས་བཀའ་འདྲི་ཞུ་ཡ་དེ་དགོན་པ་གྲྭ་ཚང་ཁག་གི་སྤྱི་ཚོགས་ལ་ཕར་ཞབས་འདེགས་ཞུ་གནང་ཡ་ནང་ལ་འདི་འདྲས་ཅིག་གནང་དགོས་ཀྱི་རེད་མ་རེད་ཟེར་ད་ཅིག་བཀའ་འདྲི་ཞུ་ཡ་དེ་ཡིན། འདི་ལ་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རེད། མོན་གྷོ་གཞིས་ཆགས་ལ་ཆ་བཞག་པ་ཡིན་ན་ང་ཚོ་འདིའི་ནང་འདི་ཡོད་རེད། ཀེམ་དགུ་ཡོད་རེད། ཨ་ནི་སློབ་གྲྭ་ཁག་ཆེ་ཆུང་གཉིས་ཡོད་རེད། ཨ་ནི་དེ་ནས་དེ་ག་རེ་ཟེར་དགོས་རེད། བུ་གསོ་ཁང་གི་དེ་ད་ལྟ་འདི་ཅིག་ཡོད་རེད། ད་ལྟ་སློབ་ཕྲུག་ཚོ་བསྡད་ས་ཅིག་ད་འདི་ཡོད་དུས་ཙམ་པ་འདི་གས་གང་ག་ཁྱོན་བསྡོམས་ནས་མི་12་ཙམ་ཡོད་རེད། 12་དེ་ལ་གདན་ས་གྲྭ་ཚང་བཞི་གི་གྲྭ་ཚང་རེ་རེ་གི་སྡེ་ཚན་གསུམ་གསུམ་གསུམ་ལ་འདི་བཏང་གི་ཡོད་རེད། ང་ཚོ་ཆོས་དགེ། ད་ཆོས་དགེ་བཏང་ནས་ཆོས་དགེ་འདི་ཚོ་གི་མ་གི་སློབ་ཁྲིད་གནང་ཡག་གི་ཐབས་ཤེས་གནང་ཤག་རེད་དེ། འདི་སྐབས་རེ་ལམ་ལ་འགྲོ་གི་མི་འདུག་འདི་འགལ་རྐྱེན་བར་ཆད་འཕྲད་ཀྱི་འདུག་ད་འགལ་རྐྱེན་བར་ཆད་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། གཅིག་གི་ཀེམ་ཁག་ལ་བཏང་ཡོང་དུས་མི་མང་ལ་དོ་སྣང་མེད་པའི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ད་སྐབས་རེ་སྐབས་རེ་ཡང་མི་མང་ཚོ་སོ་སོ་འཚོ་བའི་གི་རྟེན་གཞི་གི་ཕྱག་ལས་ཕོན་ཆེན་པོ་ཡོད་པ་ཡིན་ཙང་འདི་འདྲའི་དུ་རྐྱེན་བྱས་ནས་ཨ་ནི་ཕ་གི་སློབ་ཁྲིད་གནང་ས་ལ་ཕེབས་མ་ཐུབ་པ་དེ་འདྲའི་རྐྱེན་གང་ཅི་འདུག་བྱས་ནས་རྐྱེན་མང་པོ་ཞིག་འཕྲད་ནས་སློབ་ཁྲིད་འདི་གས་དེ་ཏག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 ་ང་ཚོ་འཆར་གཞི་བཏིང་བ་ནང་བཞིན་ལམ་ལ་འགྲོ་ཐུབ་མ་སོང་། ཨ་ནི་ག་ལེ་ག་ལེ་བྱས་ནས་ཅིག་ཕ་གི་བཏང་བཞག་པའི་དགེ་རྒན་འདི་གས་དེ་ཕ་གི་ག་རེ་ཟེར་དགོས་རེད། སྐུ་རིམ་སྒྲུབ་ཡ་བཟོ་འདྲ་དང་དེ་འདྲའི་གི་དབུ་མཛད་བྱེད་མཁན་བཟོ་འདྲ་དེ་འདྲའི་ཆགས་འགྲོ་བྱེད་ཀྱི་འདུག་ཨ་ནི་ག་ལེ་ག་ལེ་བྱས་ནས་ད་རྗེས་མ་ཁོ་རང་ཚོ་ལ་འདི་རིག་གནས་བསླབ་མཁན་དགེ་རྒན་ཆགས་ཕྱིན་པ་རེད་ད། དེང་སང་ཁྱེད་རང་ཚོ་དེ་རིག་གནས་བསླབ་མཁན་དགེ་རྒན་ད་ལྟ་གདན་ས་ཁག་ནས་ཕེབས་ཀྱི་ཡོད་རེད་བ། གྲྭ་ཚང་སོ་སོ་ནས་ཕེབས་ཀྱི་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་བ། འོ་དེ་འདྲས་རེད། གནས་ཚུལ་དེ་འདྲས་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་འདི་སློབ་ཕྲུག་ཚོར་སྐད་ཆ་དྲིས་ན་ག་རེ་སྐྱོན་ཡིན་ན། ད་ལྟ་བསྟན་འཛིན་ཤེས་རབ་ཀྱི་དྲི་བ་འདི་ནང་ལ་ང་ཚོས་ངེས་པར་དུ་ཤེས་དགོས་ཀྱི་འདུག་ཟེར། འདི་དཔེར་ན་ནང་ཆོས་འདི་ད་གིན་མཁན་རིན་པོ་ཆེ་རྣམ་པ་གཉིས་གསུངས་རེད། གཅིག་བྱས་ན་གཏིང་ཟབ་དྲགས་ནས་ཡང་དོ་སྣང་མ་ཡོང་ཡ་འདི་ཡིན་ན་ག་རེ་རེད་བསམ་གྱི་འདུག་ད་ལྟ་གཅིག་ཡང་སྤྱི་ཚོགས་ཁོ་རང་ནང་ལ་དོ་སྣང་ཆུང་དྲགས་པའི་སྐྱོན་ག་རེ་བྱས་ནས་རེད་བསམ་གྱི་ཡོད་ན། དམིགས་བསལ་ལན་ཡོད་ན། ཁྱེད་རང་ཚོ་ད། ཁྱེད་རང་མིང་ག་རེ་ཡིན་ན། ངའི་མཚན་བསྟན་འཛིན་ལྷ་དབང་ཞུ་བཞིན་ཡོད། བསྟན་འཛིན་ལྷ་དབང་། ལྷ་དབང་། ནང་ཆོས་ལབ་ན་ང་ཚོ་ད་ཚན་རིག་པ་སློབ་ཕྲུག་ཞིག་ཡིན་པ་བསམ་ནས་སློབ་གྲྭ་ལ་ཡང་ང་ཚོ་ད་ཚོགས་ཐེངས་བརྒྱད་ཡོད་རེད། ཉི་མ་ཞིག་ལ། ཚོགས་ཐེངས་བརྒྱད་ནས་ཡང་ཚོགས་ཐེངས་གཅིག་རང་ཕུལ་གྱི་ཡོད་རེད། དོ་ན་ཚོགས་ཐེངས་གཅིག་རང་ལ་སྐར་མ་40་ཡང་འོ་དེ་རིང་དུས་ཚོད་བཏང་གཏོང་དང་སུ་ཕུལ། ཚོགས་ཐེངས་བརྒྱད་ནང་ནས་གཅིག་ཕུལ་རེད་ཟེར། བདུན་ལྷག་དུས་སྐབས་དུ་ཡ། འོ་དེ་སྐབས་ཚང་མ་ང་ཚོ་རྒྱ་གར་རྒན་རེད། རྒྱ་གར་རྒན་ཡས་ཤུགས་ཆེ་ཨིན་ཇི་གི་རྒན་ཨིན་ཇི་དང་ཨིན་ཇི་དང་སློབ་ཚན་ཁྲིད་བྱེད་ཡིན་ར། ད་ང་ཚོ་ད་བོད་ཡིག་མཉམ་དུ་བརྗེ་པར་ཕྱིན་ན་ཡ་ཨིན་ཇི་མཉམ་དུ་ང་ཚོ་ད་བརྗེ་ལེན་ཐེབས་ཕེབས་བྱེད་ཡ། ཨ་ནི་ང་ཚོ་སློབ་ཚན་ཚང་མ་ད་མཐུན་འདུག་མེད་ད། སེམས་ང་ཚོ་འགོ་ཚུགས་མེད། ད་ང་ཚོ་ཨ་ནི་འོ་དེ་སྐབས་སུ་ང་ད་སྐད་ཆེན་པོ་ཞིག་བོད་སྐད་ཁོ་རང་ང་ཚོ་དེ་ག་རེ་གསུངས་ན། བརྗེད་དེ་ཤི་ཡ། ང་ཚོ་དགེ་རྒན་ཚང་མ་རྒྱ་གར་བྱས། ཁོ་རང་ཚོ་ཨིན་ཇི་གསུང་། རྒན་ལགས་ཁ་ཤས་ཀྱིས་རྒྱ་སྐད་གསུང་། ང་ཚོ་ད་དཔེ་ཆ་ང་རང་གིས་ཤེས་ན་གསུང་ན་ང་བོད་སྐད་གཙང་མ་རྒྱག་ཐུབ་མེད། བོད་སྐད་བོད་པ་ཅིག་ཡིན་པ་ད་ང་རང་ངོ་སྤྲོད་ཚ་པོ་བྱས་ན་ཨེ་འདྲ་ཞིག་ལ་གང་མི་འདུག་བོད། རྒྱ་གར་གྱི་བོད་སྐད་ཀྱི་ཨ་ནི་ག་ཨིན་ཇི་གི་ཚང་མ་བརྗེས་ནས་ང་གསུང་དུས། འོ་ན་བཞིན་ད་ང་ཚོ་དུས་ཚོད་ཞིག་ད་ཅིག་འདང་མ་ཐུབ་རེ་ཞིག་སོང་། ང་ཚོ་ཡང་ཉལ་ཁང་ཡིན་ན་ཡང་ཉལ་ཁང་ང་ཚོ་པཱ་ལགས་ཞིག་ན་དགེ་འདུན་པ་ཞིག་རེད། ཁོང་གི་ཐབས་ཤེས་ཤིག་གཟའ་ལྷག་པ་དང་གཟའ་པ་སངས་ག་དུས་ཡིན་ན་ཡང་བོད་ཡིག་ཏུ་ང་ཚོ་སྒྲུང་དེབ་ཀློག་བཅུག་ར། ཨ་ནི་འོ་འདི་པ་བའི་ཡིག་གཟུགས་བྲིས་བཅུག་ད་འོ་འདི་ང་ཚོ་དེ་ན་བོད་སྐད་ཨོ་ཚང་མ་ཡོད་པ་ལ་ནི་འགྲིག་ཐག་ཆོད། འོ་འདྲ་ཞིག་རེད། ད་ཁྱེད་རང་ཁོམ་ན་ཞིག་རེད། ད་དེ་གཅིག་སློབ་ཁྲིད་བྱེད་སྟངས་ཀྱི་གཞི་མ་ཁོ་རང་རྒྱ་གར་གྱི་ཅིག་ཤུགས་ཆེན་པོ་རྒྱ་གར་གྱི་སློབ་ཚན་སྤྲད་སྟངས། ད་མ་གཞི་རྒྱ་གར་ནང་ལ་འགྱུར་བ་ཤུགས་འགྲོ་གི་ཡོད་རེད། སེན་ཊྲལ་སི་ཀུལ་དེ་ཚོ་གཅིག་ན་གཅིག་ཞེ་དྲག་ཡར་རྒྱས་ཕྱིན་མ་ཐུབ་པའི་རྣམ་པ་དེ་མེད་འགྲོ། ད་དེ་དེའི་ཐོག་ལ་ཡང་ད་ལྟ་ཁོང་གསུམ་ནང་བཞིན་དགོངས་པ་བཞེས་ཡ་ཡོད་དེ་ཞིག་རེད་ཤག་ད་ཚན་རིག་སྐོར་ལ་མར་ཕབ་ང་ཚོ་ཏོག་ཙམ་དྲི་བ་ཡང་འདི་ཕར་འདི་བྱེད་འགྲོ་འདུག་ཚན་རིག་པའི་ནང་ད་གིན་མཁན་རིན་པོ་ཆེ་གསུངས་སོང་། དཔྱད་པའི་ཁོ་ཚོས་དཔྱད་པ་བྱེད་སྟངས་ཀྱི་རྣམ་གྲངས་མང་པོ་ཞིག་དང་མི་རྟག་པའི་སྐོར་དེ་དཔེ་ཅིག་གསུངས་གནང་བ་རེད། ལྷག་པར་དུ་ད་ལྟ་ཚད་རྡུལ་རིག་པ་ Quantum Physics ཐོག་ལ་ཧ་ལམ་ཁོ་ཚོས་ལྟོས་གྲུབ་ཀྱི་རིག་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་སོང་། ད་འདི་ཚོ་ཡང་མཐུན་པའི་ཆ་མང་པོ་ཞེ་པོ་ཅིག་རེད། ད་མ་མཐུན་པའི་ཆ་དཔེར་ན་ཁ་སང་བཤད་པ་ཡིན་ན་རྣམ་ཤེས་ཀྱི་སྐོར་འདུག Consciousness ཟེར་ཡག་གི་ནམ་རྒྱུན་སྤྱིར་བཏང་བླ་མ་གཅིག་གིས་ཆོས་གསུངས་པའི་སྐབས་ལ་ཡང་ནང་པ་གཅིག་ལ་ Consciousness ཕྱི་རྒྱལ་གྱི་མི་གཅིག་ལ་ཡང་ Consciousness ལབ་ཡིན་ན། ནང་པས་གོ་ཡག་གི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཁྱབ་ཚང་མ་ལ་ཁྱབ་བསྡད་མཁན་དེ་གོ་ཐུབ་ཡ། ད་ཁ་སང་ཚན་རིག་གི་ Conscious ཟེར་ཡ་དེ་ཅིག་རྒྱ་ཆུང་ཆུང་ཞེ་པོ་ཅིག་ད་མ་མཐུན་པ་ཞེ་པོ་ཅིག་ཡོད་རེད། ཧོབ་ཏེ་ལ་འདུག་ཟེར་ན་ཞེ་པོ་མ་མཐུན་པ་མང་པོ་ཞེ་པོ་འདི་སྒང་ལ་སྐད་ཆ་བཤད་ས་ག་རེ་ཡོད་རེད་བསམ་ཡ་དེ་འདྲ་ཡོང་སྲིད་པ་རེད། རིན་པོ་ཆེ་ག་རེ་དགོངས་ཚུལ་ཡིན་ན། ད་དེ་ཅི་ད་མཐུན་པའི་ཆ་བྱས་ནས་ཤུགས་ཆེན་པོ་ཡོང་གི་འདུག་ཨ་ལ། ད་མ་མཐུན་པའི་ཆ་ཡི་ད་ལྟ་ཁོ་རང་ཚོ་ཅིག་དཔེར་ན་ཀླད་པ་དེ་ཤེས་པའི་ཉེར་ལེན་བཟོ་འདྲ་དང་ཡང་ན་ཀླད་པ་ཁོ་རང་ཤེས་པ་དང་ངོ་བོ་གཅིག་པ་བཟོ་འདྲ་ཡིན་པ་དང་དེ་འདྲའི་རིགས་ཅིག་མང་པོ་བྱུང་གི་འདུག་ཨ་ལ། ད་དེའི་རེད། ད་ཁོ་ཚོས་ཤེས་པ་ལབ་ཡིན་ན་ཡུལ་ངོས་བཟུང་ས་ཅིག་ཡིན་ན་གཟུགས་ཅན་གྱི་དངོས་པོ་ཅིག་ལ་ངོས་བཟུང་གི་རེད། དེ་ཡིན་ཙང་ཀླད་པ་ལ་མ་གཏོགས་ངོས་བཟུང་ས་ཡོད་མ་རེད་ཅེས་བཤད་དགོས་རེད། ཅིག་འདུག་ཨ་ལ། ད་དེའི་རིགས་དེ། ཅིག་ང་ཚོ་ད་ལྟ་ཅིག་དཔེར་ན་ནང་ང་ཚོ་ཚད་མ་རིག་པའི་གཞུང་ཆ་བཞག་པ་ཡིན་ན་ཅིག་ཡར་རྒྱས་བཏང་ཡས་ཅིག་ཕན་ཐོགས་ཅིག་ཡོང་གི་འདུག་བསམ་འདུག་བསམ་པ་ལ། དཔེར་ན་ང་ཚོ་རྣམ་འགྲེལ་ནང་ལ་བྱེད་དུས་སྐྱེ་བ་སྔ་ཕྱི་སྒྲུབ་འོང་དུས་ཅིག་མར་བཀག་འོང་དུས་ཅིག་གཟུགས་ཤེས་པའི་ཉེར་ལེན་བཞག་ནས་བཀག་འོང་དུས་ཕ་མའི་གི་ཁུ་ཁྲག་བཟོ་འདྲ་དེ་ཚོ་དེ་འདྲའི་ཅིག་གི་དཔེར་ན་ཤེས་པའི་ཉེར་ལེན་བཞག་པ་ཡིན་ན་ང་ཚོ་རྣམ་འགྲེལ་ནང་བཀག་བཞག་རྒྱུ་ཡོང་གི་ཡོད་རེད་པ་ལ། ད་ད་ལྟ་ཀླད་རྫས་ཟེར་ན་འདྲ་དེ་ཚོ་ཤེས་པའི་ཉེར་ལེན་ཟེར་ན་འདྲ་དེ་འདྲའི་ཅིག་བཀག་མེད་པ་ཡིན་ཙང་ཡང་དེ་འདྲའི་ཐོག་ལ་ཡང་དོགས་གཅོད་བྱས་དང་ཅིག་རྣམ་དཔྱོད་ག་རེ་ཅིག་པ་རིག་པས་ག་རེ་བྱེད་རུང་དེ་འདྲའི་ཐོག་ལ་ཡང་ཅིག་ཕན་ཐོགས་བྱས་ཅིག་ང་ཚོ་ཏན་ཏན་ལན་ཆོག་ལེགས་ཆ་ཅིག་ལེན་འདུག་བསམ་གྱི་འདུག་ལགས། རིན་པོ་ཆེ་སྐུ་ཚེ་ག་རེ་ཡིན་ན། མ་མཐུན་པའི་ཆ་འདི་སྒང་ལ་ཡ་ཅིག་བཀའ་མོལ་གནང་བྱས། ད་འདི་མ་མཐུན་པའི་ཆ་འདི་སྒང་ལ་ཡ་སྐད་ཆ་བཤད་ནས་མཐུན་ཡ་ཅིག་ཆགས་ཡོད་ན་ཁོ་ཕན་ཚུན་ཅིག་གོ་བ་ཅིག་ལེན་ཐུབ་ཡ་ཅིག་ཆགས་ཡོད་ན་ཨ་ནི་གནད་འགག་ཞེ་པོ་ཅིག Quantum Physics སྟོང་པ་ཉིད་ཟེར་དེ་ཁས་ལེན་གྱི་ཡོད་མ་རེད་དེ། ཡིན་ནའི་སྟོང་ཆའི་སྐོར་མ་གཏོགས་བཤད་ས་མེད་ཡོད་རེད་བ། རྣམ་ཤེས་ཟེར་དུས་ཙམ་པ་གང་ལྟར་ཅིག་གི་འགྲེལ་བཤད་ཤུགས་ཆེན་པོ་རྒྱག་མ་ཐུབ་ཡ་དེ་ཁོ་རང་ཚོས་ཅིག་གཟུགས་ཅན་གྱི་ཕུང་པོ་ངོས་བཟུང་ས་མེད་པ་ཅིག་ལ་ཡ་ད་མཛུབ་གུ་བཙུགས་གི་མེད། ད་ལྟ་ང་ཚོས་མེད་ཁས་ལེན་གྱི་མེད། ཡིན་ནའི་ཡོད་རེད་ཁས་ལེན་ཐུབ་མ་རེད་ཅེས་བཤད་དགོས་རེད་བ། ནང་པའི་ངོས་ནས་འདི་ཁོ་ཚོས་ཁས་ལེན་ཐུབ་པ་བཟོ་ཡ་ཡང་ན་ཅིག་ཁུངས་སྐྱེལ་ཐུབ་ཡ་ཅིག་བཟོ་ཡ་དང་འདི་བྱུང་བ་ཡིན་ན་ཁྱབ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ད་འདི་འདི་རེད། ང་རའི་བསམ་ཚུལ་བྱས་པ་ཡིན་ན། སྤྱིར་བཏང་ཚན་རིག་ཟེར་ཡ་དེ། ད་ལྟ་ཁོ་རང་ཚོ་ད་ལྟ་བཤད་བསྡད་ཀྱི་འདུག་བ། ལོ་ཅིག་20 30གི་སྔོན་ལ་ཨ་ནི་ཚན་རིག་གི་རྣམ་ཤེས་ཚན་རིག་པའི་གི་རྣམ་ཤེས་ཀྱི་ཐོག་ལ་ཅིག་ཕ་གི་ཅིག་སློབ་སྦྱོང་བྱེད་ཡ་དང་རྣམ་ཤེས་ཀྱི་ཐོག་ལ་བརྟག་དཔྱད་བྱེད་ཡ་གི་བསམ་བློ་གི་ཟུར་ལ་སླེབས་ཀྱི་མ་རེད། ད་ཡིན་ན་དེང་སང་འདི་འགྱུར་བ་ཕྱིན་ནས་དེ་ཅིག་དོ་སྣང་བྱེད་དགོས་ཀྱི་ཡོད་པ་དང་དེ་ལ་ཡ་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་ཅིག་དེ་ཅིག་ཕ་གི་རིམ་པ་གསར་པ་ཅིག་རེད། བྱས་ཙང་ད་དེ་ནས་ཚན་རིག་པ་ཚན་རིག་ཟེར་ཡ་དེ་ཁོ་ལོ་རེ་ལོ་རེ་ཁོ་ཅིག་ཕ་གི་དཔྱད་པ་བྱས་པའི་གྲུབ་དོན་ཡང་བསགས་ནས་འགྲོ་ཡ་ཅིག་ཡིན་པ་ཡིན་དུས་ཙམ་པ། གཅིག་བྱས་ན་ལོ་ཅིག་10 15 20ནང་ལོགས་ལ་ཡང་ཁོ་རང་ཚོ་དེ་གྲུབ་དོན་ཅིག་ཕ་གི་བསགས་པ་དང་དེའི་སྒང་ལ་འཕྲུལ་ཆས་ཡར་རྒྱས་ཕྱིན་པ་དང་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་ཡང་རྣམ་ཤེས་ད་ལྟ་བཤད་པ་ན་ད་ལྟ་ཁོ་རང་ཚོ་གི་ངོས་བཟུང་བ་ཙམ་མ་ཡིན་པའི་དེ་ལས་ཕྲ་ཙམ་ཅིག་ལ་འགྲོ་ཐུབ་ཡ་ཡོད་པ་ཅིག་ཆགས་མི་སྲིད་པ་མ་རེད་བ། བྱས་ཙང་ད་དེའི་དཔེ་ཁོ་ར་ང་ཚོའི་བགྲོ་གླེང་གི་ད་ལྟ་འདི་འགོ་བརྗོད་རེད་བ། འདི་ད་ག་དུས་ན་ཆད་ཆད་པ་བཞག་དགོས་ཅིག་རེད་བསམ་དྲན་གྱི་འདུག་ད་ཡིན་ན་ད་ལྟ་མ་འགྲིག་པའི་ཆ་དེ་ད་ལྟ་མ་འགྲིག་པའི་ཆ་རེད་བ། ད་འདི་ལོ་10 15གི་རྗེས་ལ་འདི་ད་ག་རང་འགལ་འདུ་བྱས་ནས་བསྡད་ཀྱི་རེད་སུ་གཅིག་གིས་བཤད་ཐུབ་ཡ་ཡོད་མ་རེད། བྱས་ཙང་ད་འདི་བགྲོ་གླེང་གི་ཅིག་ཕ་གི་བྱེད་ཡ་གི་ཅིག་འགོ་དེ་ཆད་ཆད་ཡོད་ན་ཨ་ནི་ག་དུས་ཡིན་ནས་ད་ཅིག་བགྲོ་གླེང་འདི་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ཅིག་ཕ་གི་ག་ལེ་ག་ལེ་ག་ལེ་གསལ་པོ་ཆགས་ཡ་གི་གོ་སྐབས་ཡོད་པ་ཡིན་ཙང་དེ་བགྲོ་གླེང་མུ་མཐུད་ནས་བྱེད་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་མ་མཐུན་པའི་ཆ་དེ་ཅིག་ཕ་གི་ད་ལྟའི་གི་ཁོ་ར་གནས་སྐབས་ལ་མཐུན་པའི་འགྲེལ་བ་ཅིག་འགྲེལ་བཤད་ཅིག་རྒྱབ་ཡ་ཡོང་གི་རེད་བ། ད་དེའི་འགྲེལ་བཤད་རྒྱབ་པ་དེ་དུས་རྟག་པར་ཞིག་གནས་དགོས་རེད་ཟེར་ཡ་དེ་ད་ཚན་རིག་པ་དང་ང་ཚོ་ཁ་གཏད་ཆགས་པ་ཡིན་ན་དེ་བཤད་ཐུབ་ཡ་ཡོད་མ་རེད། ད་ལྟ་གྲུབ་སྨྲ་བ་དང་ང་ཚོ་ཁ་གཏད་ཆགས་པ་ཡིན་ན་ཁོ་ལྟ་གྲུབ་དང་པོ་ཉིད་ནས་གཏན་འཁེལ་ཚར་རེད། ད་ག་དུས་ཡིན་ན་ཁོ་བཀག་བཞག་ན་འགྲིག་གི་རེད་བ། ད་ཚན་རིག་པ་ལ་འདི་བྱེད་ས་ཡོད་མ་རེད། ད་འདི་བྱས་ཙང་འདི་གསལ་པོ་ཆགས་དགོས་ཀྱི་ཡོད་རེད་ད། དེ་རྣམ་པ་གཉིས་ཀ་ལ་ཡ་བཀའ་འདྲི་ཞུ་ཡ་དེ་རེད། གལ་ཏེ་མ་མཐུན་པའི་ཆ་དེ་གའི་མང་པོ་ཡོད་པའི་དབང་གིས་ཅིག་ཕྱོགས་གཉིས་ཀའི་ཐུན་མོང་གི་འབྲེལ་བ་བཟུང་བྱས་བསྒྲུབ་བྱའི་དམིགས་ཡུལ་ཚད་མཐོ་པོ་ཞིག་བཟུང་ཡིན་ན་འདི་སྒྲུབ་ཡག་ལ་འགོག་རྐྱེན་ཆེན་པོ་ཡོང་ཡག་ཡང་མིན་ན་ད་ལྟ་མ་མཐུན་པའི་ཆ་ཡོད་རེད་དེ། མང་པོ་ཞེ་པོ་ཅིག་གི་ཞུ་ཡུལ་ཆེན་པོ་མང་པོ་ཅིག་སྒང་ལ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་ལྟ་secular ethics ཟེར་ཡ་ནམ་རྒྱུན་བཀའ་གནང་ཞུ་ཡ་འདིའི་སྒང་ལ་ཕྱག་ལས་མང་པོ་ཅིག་གནང་ཐུབ་ཡ་དེ་འདྲ་འདུག་བྱས་ཙང་རྒན་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་རྒན་རིན་པོ་ཆེ། ད་ལྟ་མ་མཐུན་པའི་ཆ་སོགས་རིགས་དེ་ད་ལྟ་གོང་དུ་མཁན་རིན་པོ་ཆེ་བཀའ་གནང་བ་ཞིག་རེད་བསམ་འདུག་ག་རེ་ཟེར་ན་ཚན་རིག་ཡར་རྒྱས་འགྲོ་བ་ཡིན་ན་ལོ་རེ་ལོ་རེ་ཚན་རིག་ཡར་རྒྱས་འགྲོ་བ་ཡིན་ན་ནམ་ཞིག་དཔེར་ན་ཤེས་པ་ཟེར་ན་ང་ཚོ་གི་ཅིག་སེམས་ཤེས་རིག་པ་ཟེར་ནས་ནང་པའི་གཞུང་ནས་བཤད་པ་ནང་བཞིན་ཅིག་ཁས་ལེན་དགོས་ཅིག་དུས་སྐབས་ཅིག་ཤར་གི་རེད་བསམ་འདུག་ང་ཚོ་བསམ་སོང་། ག་རེ་ཡིན་ན། ལགས། དེ་ག་རེ་ཟེར་དུས། སེམས་ཤེས་རིག་པ་ཟེར་མཁན་དེ་ང་ཚོ་ནང་པའི་གཞུང་ནས་བཤད་པའི་ཤེས་པ་དེ་ད་ང་ཚོ་ནང་པའི་གཞུང་ཚད་མ་ནི་ད་མང་པོ་ཅིག་གྲུབ་བཞག་རེད་བ། ད་དེ་ཁོ་ར་ཡོད་ནི་ཡོད་དེ་རེད་བ། དེ་ཡོད་དུས་ཚན་རིག་པ་དེ་ཁོ་རིག་པ་དང་མཐུན་པའི་སྒོ་ནས་ཅིག་བརྟག་དཔྱད་བྱས་བྱས་ནས་རིག་པ་དང་མཐུན་པ་ཁས་ལེན་མཁན་ཅིག་ཡིན་ཙང་ད་ལྟ་ཁོ་ཚོ་བརྟག་དཔྱད་མ་འདང་རེད་མ་གཏོགས་བརྟག་དཔྱད་འདང་པ་ཡིན་ན་ཁོ་ཚོ་རིག་པ་དང་མཐུན་པ་ཅིག་ཙང་དེ་ངེས་པར་དུ་ཁས་ལེན་དགོས་རེད་བསམ་འདུག་ཁས་ལེན་གྱི་རེད་བསམ་འདུག་མཁན་རིན་པོ་ཆེ། ད་འདི་སྤྱི་བཏང་ད་ལྟ་འདི་སྐལ་ལྡན་བློ་གྲོས་ལགས་ཀྱིས་secular ethics ཟེར་གསུང་གི་འདུག་བ། ད་secular ethics དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་བཏང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། དཔལ་འབྱོར་གྱི་གནས་སྟངས་དེ་ལོ་རེ་ནས་ལོ་རེ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་སྤྱི་ཡོངས། སྔས་མ་ད་རེས་ང་རང་ཚོས་ཅིག་ཕ་གི་མཐུན་རྐྱེན་དེ་འདྲས་ཅིག་ནང་བསྡད་བསྡད་པ་དེ་ང་རང་ཚོ་གི་སྤོ་བོ་རྨོ་མོ་དེ་ཚོ་སྐབས་ལ་ཕལ་ཆེར་100%ཐམ་པ་དེ་འདྲས་ཅིག་མེད་རེད། དེ་འདྲའི་རྐུབ་བཀྱག་དེ་འདྲས་ཅིག་སྒང་བསྡད་གོ་སྐབས་ཤིག་ཁྱོན་གྱི་ཡོད་མ་རེད། ད་ནང་བཞིན་དེ་ཅིག་གི་ས་སྟེང་དེ་འདྲས་ཅིག་སྒང་བསྡད་གོ་སྐབས་ཡོད་མ་རེད། དཔལ་འབྱོར་གྱི་མཐུན་རྐྱེན་དེ་ང་ཚོ་ལོ་རེ་ནས་ལོ་རེ་ཡར་རྒྱས་ཕྱིན་ནས་ཅིག་གི་ཡག་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། ད་རེད་དེ། དེ་དང་ཆབས་ཅིག་ལ་ཡ་ཅིག་ཕ་གི་ཡ་རབས་སྤྱོད་བཟང་གི་ཅིག་དེ་གས་དེ་ཨ་ནི་ཅིག་བསམ་བློའི་གི་ལེགས་པའི་ཆ་ཅིག་བྱམས་པ་དང་སྙིང་རྗེ་དང་ཨ་ནི་ཅིག་གཞན་ལ་ཡ་ཅིག་ག་རེ་ཟེར་དགོས་རེད། བརྩེ་སེམས་བྱས་ལ་དེ་འདྲའི་གི་དེ་གས་དེ་ཡར་རྒྱས་ཅིག་དེ་དང་ཆ་མཚུངས་འགྲོ་གི་ཡོད་རེད་པ་ཟེར་ན་དེ་འགྲོ་དེ་ཙམ་རང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འགྲོ་མ་ཐུབ་པ་ཡིན་ཙང་དེ་ཡིས་ཕོངས་པའི་དབང་གིས་འཛམ་བུ་གླིང་འདིའི་ནང་ད་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་པ་དེ་ང་ཚོ་ནང་པ་གཅིག་པུའི་དཀའ་ངལ་མ་རེད། བོད་པ་གཅིག་པུའི་དཀའ་ངལ་མ་རེད། དེ་སྤྱི་ཡོངས་ཀྱི་དཀའ་ངལ་རེད། དེ་སྤྱི་ཡོངས་ཀྱི་དཀའ་ངལ་ཅིག་ཡིན་པ་ཡིན་དུས་སྤྱི་ཡོངས་ཀྱི་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་ཅིག་འདུག་པས་བཙལ་དགོས་ཡ་དེ་ང་ཚོ་འགྲོ་བ་མི་གི་ལས་འགན་ཆགས་ཀྱི་ཡོད་རེད། ད་འགྲོ་བ་མིའི་ནང་ལོགས་ནས་མི་སེམས་ཁུར་ཡོང་མཁན་ཅིག་གི་ལས་འགན་ཆགས་ཀྱི་ཡོད་རེད། ད་མི་སེམས་ཁུར་ཡོང་མཁན་ནང་ལོགས་ནས་ད་མང་ཅིག་བཏགས་དོན་བཙལ་བ་ཡིན་ན་ད་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ལས་ལྷག་པའི་སེམས་ཁུར་ཡོང་མཁན་ཅིག་སུ་གཅིག་ཡོང་ཤེས་ཡ་ཡོད་མ་རེད་ད། སེམས་ཅན་ཐམས་ཅད་ལ་སེམས་ཁུར་བྱེད་མཁན་ཆགས་ཀྱི་ཡོད་རེད་བ། འགྲོ་བ་མི་ད་ཡིན་ད་ཡིན། བྱས་ཙང་འདི་འདྲས་ཅིག་ཡིན་པ་ཡིན་དུས་དེའི་ལས་འགན་ཏག་ཏག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་ནང་པའི་གཞུང་ན་ཡོད་པའི་ཡ་རབས་སྤྱོད་བཟང་ཅིག་བྱམས་བརྩེ་ཨ་ད་ཅིག་དེ་འདྲའི་གི་ཡོན་ཏན་འདི་གས་དེ་ཁྱབ་སྤེལ་བཏང་ཡག་གི་ཐབས་ལམ་ག་རེ་འདུག་བཙལ་དགོས་ཡ་དེ་ང་ཚོའི་ལས་འགན་རེད་བ། བྱས་ཙང་གོང་ས་མཆོག་གིས་ཅིག་དགོངས་པ་རྒྱ་ཆེན་པོ་གཏིང་ཟབ་པོ་ཕུ་ཐག་རིང་པོ་མང་པོ་ཅིག་བཞེས་ནས་ད་ཅིག་Ethics for Millennium ཟེར་ཡ་དང་ཨ་ནི་དེའི་ དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་secular ethics ཟེར་ཏེ་བཀའ་སློབ་གནང་ཡ་དེ་ཞེ་པོ་ཅིག་གི་དགོངས་པ་གཏིང་ཟབ་པོ་ཞེ་པོ་ཅིག་རྒྱ་ཆེན་པོ་སུ་ང་ཚོ་ཅིག་ཕལ་པའི་བསམ་ཡུལ་ལས་འདས་པའི་དགོངས་པ་བཞེས་ནས་དགོངས་པ་བཞེས་པ་ཡིན་པ་དེ་ད་རིམ་པས་རིམ་པས་སྔས་མ་ང་ཚོ་ད་ཆུང་ཆུང་སྒང་ལ་ག་གེ་མགོ་ཚོས་དགོས་པ་མ་རེད་པ། ད་རིམ་པས་རིམ་པས་མང་མང་མང་འདུག་བྱས་ནས་དུས་ཚོད་འདིའི་ཐོག་ལ་མང་མང་བཏང་ཅིག་གནས་ཚུལ་འདིའི་ཐོག་དེ་དང་འབྲེལ་བའི་གནས་ཚུལ་ལ་ཅིག་རྟོག་ཞིབ་འདྲ་བོ་ཏོག་ཙམ་མང་མང་བྱས་ཡོང་དུས་དེ་ཞེ་པོ་ཅིག་དགོངས་པ་གཏིང་ཟབ་པོ་ཡིན་པ་ཅིག་གསལ་པོ་བྱས་ནས་ཤེས་ཡོང་གི་འདུག་པ། ད་འདིའི་ཐོག་ལ་ང་ཚོས་ཏན་ཏན་ཅིག་ཕ་གིའི་སྒྲིག་འཛུགས་ཀྱི་ཐོག་ནས་ཤུགས་རྒྱག་དགོས་འདུག་ན་རྒྱབ་དགོས་ཡ་ཅིག་རེད། སྒེར་སྡེ་སོ་སོའི་ངོས་ནས་ཤུགས་རྒྱག་དགོས་འདུག་ན་རྒྱབ་དགོས་ཡ་ཅིག་རེད། ལྷག་པར་དུ་ཡང་ང་ཚོ་བོད་པ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ཕ་གི་གདོང་གཏུག་བྱས་ནས་ད་ཅིག་དཀའ་ངལ་ཅིག་ཕ་གི་གདོང་ལེན་བྱེད་ས་དེ་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་ལ་ཡིན་ན་ཡང་གཅིག་པ་རེད། དཀའ་ངལ་ནི་གཅིག་པ་གཅིག་རྐྱང་རེད། ཅིག་མི་ལ་བདེ་སྐྱིད་མེད་པ་དང་། འོ་ད་བདེ་སྐྱིད་ཀྱིས་ཕོངས་པ་དང་ཡ་རབས་སྤྱོད་བཟང་གིས་ཕོངས་པའི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། དེང་སང་ལྷག་པར་དུ་ཡང་རྒྱ་ནག་གི་འགོ་ཁྲིད་ཚོ་ལ་དམིགས་བསལ་གྱི་དེའི་ཐོག་ལ་ཡ་ཅིག་ཞེ་པོ་ཅིག་གི་སེམས་ཁུར་ཡོད་པ་འདི་ད་ང་སྐབས་རེ་སྐབས་རེ་ཤར་ཨེ་ཤི་ཡའི་ཕྱོགས་ལ་ཅིག་ཚོང་པ་ཆེན་པོ་འདི་འདྲ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཕན་ཚུན་བསྡད་བསྡད་དུས་འདི་འདྲའི་གི་གནས་ཚུལ་གསལ་པོ་ཆགས་ཀྱི་འདུག་ཁོང་ཚོ་རྒྱ་ནག་ལ་ཚོང་རྒྱག་བསྡད་ཀྱི་ཡོད་རེད། བྱས་ཙང་ད་རྒྱ་ནག་ལ་འདི་འདྲའི་ཆགས་པའི་སྐབས་ལ་ད་ང་ཚོས་དེ་འདྲའི་ཅིག་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་དེ་ཡི་གིས་རྒྱ་ནག་ལ་ཕན་གྱི་རེད། རྒྱ་ནག་གི་མི་མང་ལ་ཕན་གྱི་རེད། རྒྱ་ནག་གི་མི་མང་ལ་ཕན་པ་ཡིན་ན་རིམ་པས་རིམ་པས་དེ་རྒྱ་ནག་གི་མི་མང་དང་བོད་པའི་གི་དབར་གྱི་ཡ་འབྲེལ་བ་དེ་ཡག་རུ་འགྲོ་ཡ་གོ་སྐབས་ཏན་ཏན་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཕྱིན་པ་ཡིན་ན་རྒྱ་ནག་མི་མང་དང་བོད་པའི་བར་གྱི་འབྲེལ་བ་དེ་ཡག་རུ་ཕྱིན་པ་ཡིན་ན་དེ་ཨ་ནི་གཅིག་ཕ་གི་རྒྱ་ནག་གཞུང་གི་འགོ་ཁྲིད་ཉུང་ཤས་གཅིག་གིས་ཕ་གི་གཅིག་སྟངས་འཛིན་བྱས་ནས་ཡ་གཅིག་ཞེ་པོ་གཅིག་གི་བཀག་སྡོམ་བྱས་ནས་དེ་ཆགས་ཐུབ་ཡ་སྟངས་འཛིན་བྱེད་ཐུབ་ཡ་ཡོད་མ་རེད། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་དྲན་གྱི། འདི་བར་དུ་སློབ་ཕྲུག་ཚོར་དྲི་བ་དང་ཁྱེད་ཚོ་རིན་པོ་ཆེ་ཁོང་རང་གཉིས་ལ་བཀའ་འདྲི་འདི་གནང་ཡ་ཡོད་པ་ཡིན་ན་དྲི་བ་དུས་ཚོད་གཅིག་ཡོད། དེ་མེད་པ་ཡིན་ན་ཨ་ནི་མུ་མཐུད་ནས་ལས་རིམ་འགྲོ་གི་ཡིན། འདི་ང་དེ་རིང་སློབ་ཕྲུག་ཚོར་ཕུལ་ཆོག་ཅེས་ལབ་ཀྱི་དང་། དེ་མེད་པ་ཡིན་ན་ངས་མཁན་རིན་པོ་ཆེ་རྣམ་པ་གཉིས་བཀའ་འདྲི་གཅིག་ཞུ་དགོས་བསམ་བྱུང་། ད་མཁན་རིན་པོ་ཆེ་རྣམ་པ་གཉིས་ཀ་མཛད་འགན་གཙོ་བོ་འདི་མི་གྲྭ་ཚང་སོ་སོའི་ནང་གི་ད་ཅིག་ཕྱག་དཔེ་ད་ཅིག་ཀུན་སྤྱོད་ད་འགན་རྣམ་པ་གཉིས་བཞེས་བཞུགས་ཡོད་རེད། རིམ་པས་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་གྱི་འཛིན་གྲྭའི་ཁོངས་ལ་ཚན་རིག་ངོ་སྤྲོད་གནང་ཡ་ཅིག་འདུག་ཟེར། ཐད་ཀར་ཞུས་བྱས་ད་སྐོར་ར་ཤ་རྒྱག་མ་དགོས་བྱས་ཐད་ཀར་ཞུས་ནས་རྒན་བྱང་རྩེ་མཁན་རིན་པོ་ཆེར་བཀའ་འདྲི་ཞུས་པ་ཡིན་ན། ད་འདི་འདྲའི་གསར་པ་ཅིག་ངོ་སྤྲོད་གནང་ཡ་འདི་ནང་ལ་ཐུགས་བློ་བདེ་ལོས་འདུག་ཅིག་ཐུགས་དོགས་ད་འདི་ག་འདྲས་བྱས་ཡོད་དཔེ་ཆ་ལ་གནོད་མ་ཡོང་ངས་དགོངས་ཡ་འདི་འདྲའི་ཐུགས་བློ་ཅིག་ཐུགས་དོགས་ཡོད་པ་ཡང་ན་དེ་ལ་ཐུགས་བདེ་པོ་དཔེ་དེ་100%ཐུགས་དོགས་རྩ་བ་ཉིད་ནས་མེད་པ་འདི་ན་ག་འདྲ་ཡིན་ན། ལགས་སོ། ད་དེ་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་བཀའ་གསལ་ཐག་ཆོད་གནང་ཚར་སོང་ལ། ག་རེ་ཟེར་དུས་ནི། ཚན་རིག་བཙུགས་པ་རེད། ཚན་རིག་སློབ་སྦྱོང་གནང་དགོས་ཀྱི་རེད། ཡིན་ན་ཡང་གཙོ་བོ་བསླབ་པ་སློབ་གཉེར་འཐུས་ཤོར་མ་བྱས་པ་ཅིག་མ་ཤོར་བ་ཅིག་ནི་ཐོག་ནས་ནི་སློབ་གཉེར་བྱེད་དགོས་རེད་ཟེར་ནས་ཁ་སང་སྐྱབས་མགོན་རིན་པོ་ཆེ་བཀའ་གསལ་ཐག་ཆོད་གནང་ཚར་སོང་། དེའི་རྗེས་ལ་ཡང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཡང་ཅིག་ཁོ་རང་གིས་ཅིག་གསལ་གསལ་ཞིང་དག་པ་ཅིག་ཁོ་རང་ཅིག་དཔེར་ན་ཚན་རིག་སྦྱངས་ཡིན། ཡིན་ན་ཡང་སྤོབས་པ་དེ་ཨ་ནི་ནང་པའི་རིག་གཞུང་སྦྱངས་ནས་སྤོབས་པ་དེ་ནང་ཆོས་སྦྱངས་ནས་སྤོབས་པ་དེ་མ་གཏོགས་ཚན་རིག་སྦྱངས་ནས་ང་ལ་སྤོབས་པ་དེ་མེད་ཟེར་ནས་ཁོ་རང་གསལ་ཞིང་དག་པ་འདུག་དེ་ཡིན་ཙང་གཙོ་བོ་ད་ཁོ་སློབ་སྦྱོང་བྱེད་མཁན་ཚོ་ངོས་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཚུལ་བཞིན་དུ་སྒྲུབ་བྱས་ནས་བཀའ་གནང་བ་ནང་བཞིན་བྱས་ནས་སྒྲུབ་བྱས་པ་ཡིན་ན་སློབ་གཉེར་འཐུས་ཤོར་འགྲོ་གི་བསམ་གྱི་མི་འདུག་ལགས། མཁན་ཆེན་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ད་འདིའི་ཐོག་ལ་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན། འདི་འགྱུར་ལྡོག་འདི་དུས་ཚོད་དང་མཐུན་པའི་འགྱུར་ལྡོག་ལྡོག་ཐབས་མེད་པ་ཅིག་ཆགས་ཡོད་དུས་ཙམ་པ་ལ་འདི་འགྱུར་ལྡོག་གཏང་དགོས་པ་ཅིག་རེད། གཏང་ཡ་འདི་ཅིག་འཆར་གཞི་དང་ལྡན་པའི་ངང་ནས་སྤུས་དག་པོ་ཅིག་བཏང་པ་ཡིན་ན་ཏན་ཏན་འདི་ཅིག་ཕ་གི་སེམས་འཚབ་བྱེད་མི་དགོས་ཡ་ཅིག་རེད་བསམ་དྲན་གི། འདི་འཆར་གཞི་དང་ལྡན་པའི་ངང་ནས་ཅིག་སྤུས་དག་པོ་ཅིག་བཏང་མ་ཐུབ་པ་ཡིན་ན་ཉེན་ཁ་ཡོང་སྲིད་པ་རེད། ཡིན་ན་ཡང་ད་དེ་དུས་དང་རྣམ་པ་ཀུན་ཏུ་ནས་ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། ད་རེས་དེ་གདན་ས་ཁག་ལ་ཅིག་ལོ་རྒྱུས་ནང་ལོགས་ཀྱི་འགྱུར་ལྡོག་ཆེན་པོ་ཅིག་བཏང་ནས། ཚན་རིག་སློབ་ཚན་ཨ་ནི་ཅིག་རྒྱུན་གྱི་སློབ་ཚན་ནང་བཞག་ཡོང་ཡ་གི་ཐག་གཅོད་བྱས་ནས་འདི་ད་ལས་འགུལ་སྤེལ་ཡ་དེ། ནང་ཆོས་སློབ་གཉེར་གྱི་བསྟི་གནས་འདི་ཚན་རིག་སློབ་གཉེར་གྱི་བསྟི་གནས་ལ་བསྒྱུར་ཡ་གི་འཆར་གཞི་མ་རེད་ད། འདི་ག་དུས་ཡིན་ན་མཁྱེན་དགོས་རེད། འདི་ག་རེ་རེད་ཟེར་ན། ང་ཚོ་ནང་ཆོས་སློབ་གཉེར་གྱི་བསྟི་གནས་འདི་ནང་ཆོས་སློབ་གཉེར་གྱི་བསྟི་གནས་རང་བསྡད་པའི་ཐོག་ལ་ཚན་རིག་སློབ་གཉེར་འདི་ཅིག་སྣོན་པ་རྒྱབ་ཡ་ཅིག་རེད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་སང་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་གསུངས་སོང་། ཀླད་པའི་ནུས་པ་དེ། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ད་འདི་ངས་ང་རའི་ཚོར་སྣང་ལ་འདི་ཡོད། འདི་ང་རང་ཚོའི་མི་རབས་བགྲེས་པ་མང་པོ་ཅིག་ལ་འདི་གི་ཅིག་ཐུགས་དོགས་ཤུགས་ཆེན་པོ་ཡོད་རེད། གདན་སའི་ནང་ཚན་རིག་བསླབ་ནས་ཐུགས་དོགས་སུ་ཤ་ཚ་རུ་བ། རེད། འདི་ཏན་ཏན་རེད། འདི་སྡུག་ཅིག་པ་གི་འདི་སྡུག་པའི་ཅིག་མ་རེད། འདི་ཅིག་ལེགས་པའི་ཆ་ཅིག་རེད། ཐུགས་དོགས་ཤུགས་ཆེན་པོ་ཡོད། གདན་ས་འདི་གས་འདི་ཅིག་པ་གི་ནང་ཆོས་སློབ་གཉེར་འདི་གས་འདི་རིམ་པས་རིམ་པས་ཉམས་རྒུད་ཕྱིན་ནས་མེད་པ་ཆགས་ན་རྩ་བ་ཉིད་འགྲིག་གི་མ་རེད། པ་གི་ཐུགས་བཟོད་ཀྱི་ཡོད་མ་རེད། འདི་ཐུགས་བཟོད་ཀྱི་མེད་པ་ཡིན་ཙང་ཐུགས་དོགས་ཆེན་པོ་ཡོད་རེད་འདི། ཡང་ཐུགས་དོགས་ཆེན་པོ་ཡོད་རེད། ད་ཐུགས་དོགས་ཆེན་པོ་ཡོད་པ་འདི་མར་སེལ་ཡ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་བ་འདི་ཅིག་བཀའ་སློབ་དཔེ་རྡོ་རྗེའི་ཚིག་ནང་བཞིན་རེད། འདི་འགྱུར་ལྡོག་མེད་པ་ཅིག་ང་ཚོས་དུས་དང་རྣམ་པ་ཀུན་ཏུ་ནས་ཉམས་བཞེས་གནང་དགོས་ཡ་ཅིག་རེད། ད་དེ་དང་ཆབས་ཅིག་ཡང་ད་མི་རབས་གཞོན་སྐྱེས་ནང་གདན་ས་ཁག་ནང་སློབ་གཉེར་གནང་མཁན་མི་རབས་གཞོན་སྐྱེས་ནང་ལོགས་ལ་ཡང་ལོག་རྟོག་ཅིག་ཡོང་སྲིད་ཀྱི་རེད། ལོག་རྟོག་ག་རེ་ཡོང་སྲིད་ཀྱི་ཡོད་རེད་ཟེར་ན། ད་འགྲིག་སོང་། གདན་ས་ཁག་ནང་ཚན་རིག་བསླབ་ཡ་འགོ་ཚུགས་སོང་། ད་ང་ཚོ་ཅིག་ནང་ཆོས་གཞུང་བཀའ་པོད་ལྔ་སློབ་གཉེར་མ་བྱས་ན་འགྲིག་གི་རེད། ད་ཚན་རིག་ཁོ་རང་རང་ཤུགས་རྒྱབ་དགོས་རེད་ཟེར་ཡ་ཅིག་དེའི་ལོག་རྟོག་ཡོང་སྲིད་ཀྱི་རེད། དེའི་ལོག་རྟོག་འདི་ཡང་བཀག་ཡ་གི་རྡོ་རྗེའི་ཚིག་ཅིག་རེད། བྱས་ཙང་ལོག་རྟོག་གཉིས་བཀག་གི་ཡོད་རེད། མཐའ་གཉིས་ཀྱི་ལོག་རྟོག་བཀག་ནས་དབུ་མའི་ལམ་གསལ་པོ་ཞེ་པོ་ཅིག་བསྟན་བཞག་ཡོད་རེད། དེའི་ང་ཚོས་དུས་དང་རྣམ་པ་ཀུན་ཏུ་ནས་ད་དེ་རིང་ཙམ་མ་རེད། དེ་རིང་ནས་གདན་ས་འདི་གའི་དེ་ཇི་སྲིད་ནམ་གནས། ངའི་རེ་བ་བྱས་པ་ཡིན་ན་གདན་ས་འདི་གའི་དེ་ལོ་བརྒྱ་ཕྲག་ཁ་ཤས་ཅིག་གནས་ཐུབ་ན་བསམ་རེ་བ་འདི་རྒྱག་གི་ཡོད་རེད། སྨོན་ལམ་ཡང་འདི་རྒྱག་གི་ཡོད་རེད། ལོ་བརྒྱ་ཕྲག་ཁ་ཤས་གནས་པ་ཡིན་ན་ད་ག་ནང་བཞིན་འདི་གའི་འདི་རྡོ་རྗེ་ཚིག་འདི་གི་དོན་འདི་འགྱུར་བ་མེད་པ་བྱས་ན་ད་ག་རང་གནས་དགོས་རེད། མཁན་རིན་པོ་ཆེ་ད་ལྟ་ཤར་རྩེ་མཁན་རིན་པོ་ཆེའི་བཀའ་མོལ་གནང་བ་འདི་ག་ལ་སྣོན་པ་གལ་དགོངས་པ་སོང་ཡོད་ན། ད་དམིགས་བསལ་ཟེར་ཅེས་ཞུ་ཡ་མི་འདུག་ལ། ལགས་སོ། ད་གཙོ་བོ་དེ་ནི་ད་གང་ལྟར་སློབ་གཉེར་བྱེད་མཁན་ཁོ་རང་ཚོ་གི་རག་ལས་དེ་རེད་བ་ལ། ཚན་རིག་བཙུགས་པ་རེད་ཟེར་ནས་ཚན་རིག་ཐོག་ལ་ཡ་གཙོ་བོ་ཤུགས་རྒྱབ་བཞག་པ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་ཚན་རིག་བཙུགས་དགོས་དེ་དགོངས་གཞི་དེ་མ་འགྲུབ་པ་རེད་བསམ་གྱི་འདུག་ག་ཚན་རིག་བཙུགས་དགོས་དེ་ཚན་རིག་ནང་ནས་ཚུར་ནང་ཆོས་དེ་ཡར་ཅིག་ཁ་གསབ་བྱས་སོར་དེ་འདྲས་དཔེར་ན་དེང་དུས་དང་མཐུན་པ་དེ་འདྲས་ཁ་གསབ་བྱས་ཡོད་ན་ཅིག་ཁ་གསབ་བྱེད་དགོས་དེ་རེད་མ་གཏོགས་གཙོ་བོ་ཚན་རིག་སྦྱང་ཡ་དེ་མ་ཡིན་ཙང་ཅིག་ཁ་གསབ་ཚུལ་གྱིས་ཅིག་སྦྱངས་པ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་དེ་འགྲུབ་པ་ཅིག་ཏག་ཏག་ཅིག་འགྲུབ་ཀྱི་རེད་བསམ་འདུག་ལགས་སོ། ད་འདི་བཀའ་མོལ་ད་ག་གང་དེ་རིང་གི་དུས་ཚོད་བྱས་ང་ཚོ་འདི་དུས་ཚོད་རྫོགས་པ་རེད། ཨ་ནི་ཤར་རྩེ་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་ཆོས་ལྡན་ལགས་དང་ཨ་ནི་བྱང་རྩེ་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་ཆོས་དབྱིངས་ལགས་རྣམ་པ་ལྷན་རྒྱས་གཉིས་ཀ་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། གཟིགས་མཁན་རྣམ་པ་ཚོ་གསན་མཁན་རྣམ་པ་ཚོ་ང་ཚོའི་ཐེངས་འདིའི་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་26པའི་ད་ནང་དོན་སྐབས་ལ་བགྲོ་གླེང་ཞུ་ཡ་གི་ལས་རིམ་ད་ཉི་མ་ལྔ་པ་དེ་མཇུག་སྒྲིལ་བྱས་འདུག་ཟིན། སང་ཉིན་ང་ཚོའི་ལས་རིམ་ནང་ལ་ཡ་ཨ་ནི་གྲྭ་ཚང་ཁག་བཞི་ནས་ཕྱག་དཔེ་དགེ་རྒན་བཞི་གདན་འདྲེན་ཞུས་བྱས་ཁོ་རང་ཚོ་དང་བགྲོ་གླེང་ཞུས་བྱས་ད་ཁོ་རང་ཚོས་ཁ་སང་ཁ་ཉིན་ཚོགས་འདུ་འདིའི་ཐོག་ལ་ཡ་གཟིགས་ཚུལ་ག་རེ་བྱུང་ཡོད་ན། མ་འོངས་པ་ཚན་རིག་སློབ་ཁྲིད་གནང་ཡ་འདིའི་ཐོག་ལ་ཡ་ཁོ་རང་ཚོའི་དགོངས་ཚུལ་ག་རེ་ཡོད་ན་འདི་འདྲའི་ཐོག་ལ་བཀའ་མོལ་ཞུ་གི་ཡིན། གཟིགས་རྒྱུ་དང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། འདི་དང་ཆབས་ཅིག་དེ་མོན་གྷོ་འདོད་རྒུ་གླིང་གི་སློབ་གྲྭའི་འཛིན་གྲྭ་11གི་སློབ་མ་རྣམ་པ་ཚོ་དེར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་དགེ་འདུན་རྣམ་པ་དེར་ཕེབས་ཤག་ཁྱེད་རང་ཚོ་དེར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཚིམ་པའི་གནང་ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐལ་ལྡན་ལགས་ཐུགས་རྗེ་གནང་། ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལྷོ་ཕྱོགས་ཁུལ་དུ་ང་ཚོའི་ཆེད་བཅར་ཞུས་པའི་ང་ཚོའི་ལས་བྱེད་པ་རྣམ་པ་དང་དེ་ག་སྒྲ་འཇུག་ཁང་ནང་ཡོད་པའི་ལས་བྱེད་པ་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཕྱོགས་མཚུངས་ང་ཚོའི་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སང་ཉིན་སླར་ཡང་དུས་ཚོད་ད་གའི་ཐོག་ལ་ལྷན་ཚོགས་ཀྱི་ཉིན་མཐའ་མའི་ལས་རིམ་སྐོར་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།